From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་རྣམ་པ་ལྷན་རྒྱས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145བོད་ཟླ་3པའི་ཚེས་པ་8དང་། སྤྱི་ལོ་2018ཀྱི་སྤྱི་ཟླ་4པའི་ཚེས་23གྱི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བྱང་ཀོ་རི་ཡ་གི་དབུ་ཁྲིད་ཀྱིས་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་གནང་པ་དེ་ལ་དགའ་བསུ་གནང་ཡོད་པའི་སྐོར་དང་། རྒྱ་ནག་གཞུང་དང་སྒེར་གྱི་ལས་ཁུངས་ཁག་གི་ནང་དུ་ལས་བྱེད་བསྡུ་བ་སོགས་ཀྱི་སྐབས་སུ་ཕོ་མོ་དབྱེ་འབྱེད་ཀྱི་གནས་ཚུལ་ཤུགས་ཆེ་ཡོང་བཞིན་པའི་སྐབས། རྒྱ་ནག་གཞུང་གིས་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་གི་ནང་གུང་ཁྲན་ཚོགས་པའི་ཚོགས་ཆུང་བཙུགས་བཞིན་ཡོད་པའི་སྐོར་དང་། ཡང་ང་ཚོའི་གཞོན་རིའི་འཆར་ཅན་གྱི་གཞོན་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་སོགས་ཡོད་པས་ཐེངས་འདིའི་ང་ཚོའི་ལས་རིམ་ཁག་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་བཙན་བྱོལ་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙན་སྒྲོན་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དོ་དགོང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། བོད་མིའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་གིས་བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་ནུས་ཤུགས་ལྡན་པའི་གོ་མཚོན་རིགས་ལ་ཚོད་ལྟ་མཚམས་འཇོག་བྱེད་རྒྱུའི་སྐོར་གསལ་བསྒྲགས་ཤིག་སྤེལ་ཡོད་པ་དེར་བསྔགས་བརྗོད་གནང་ཡོད་པའི་སྐོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དྲ་རྒྱའི་སྟེང་གནས་ཚུལ་བཀོད་ཡོད་པ་རེད། དེ་ཡང་ད་ལན་ཉེ་ཆར་དམར་ཤོག་སྟངས་འཛིན་རྒྱལ་ཁབ་བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་ནུས་ཤུགས་ལྡན་པའི་མེ་ཤུགས་འཕུར་མདེལ་རིགས་ལ་ཚོད་ལྟ་མཚམས་འཇོག་བྱ་རྒྱུ་ཡིན་ཞེས་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དེར། ༧གོང་ས་མཆོག་ཐུགས་དགྱེས་ཚོར་ཆེན་པོའི་སྒོ་ནས་འཚམས་འདྲི་གནང་བ་དེ་ནང་། བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་རྒྱུ་འཕྲལ་མར་མཚམས་འཇོག་བྱ་རྒྱུའི་སྐོར་གསལ་བསྒྲགས་སྤེལ་བ་དེར་ངོས་ནས་དགའ་བསུ་ཞུ་གི་ཡིན། ལྷག་པར་ལྷོ་བྱང་ཀོ་རི་ཡ་གཉིས་བར་དེང་སྐབས་གྲོས་མོལ་གྱི་ལམ་ནས་ཞི་འགྲིག་མོས་མཐུན་ཡོང་ཐབས་བྱེད་ཀྱི་ཡོད་པའི་སྐབས་དེར་བྱང་ཀོ་རི་ཡས་ཐག་གཅོད་དེ་འདྲ་ཞིག་བྱས་ཡོད་པ་དེར་ངོས་ལ་བློ་སྤོབས་དམིགས་བསལ་ཞིག་སྤེལ་བྱུང་། རིང་མིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་པའི་དབར་མཇལ་འཕྲད་གནང་གི་ཡོད་པ་མ་ཟད། དེའི་རྗེས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་ལྷན་འཛོམས་གནང་རྒྱུ་ཡིན་པ་ལྟར། གྲོས་མོལ་དེ་དག་མཛའ་འབྲེལ་གུ་ཡངས་དང་ཕྱི་གསལ་ནང་གསལ་ཐོག་ནས་སྔར་མི་མཐུན་པའི་གནས་སྟངས་ཁག་སེལ་ཏེ། ཕན་ཚུན་ཡིད་ཆེས་བྱ་འོས་པའི་ཁོར་ཡུག་ཞིག་བསྐྲུན་པའི་ཐོག་ནས། ཀོ་རི་ཡའི་ཕྱེད་གླིང་དེ་རྡུལ་ཕྲན་གོ་མཚོན་དང་བྲལ་བ། ཞི་བདེ་ལྡན་པ་ཞིག་ཏུ་འགྱུར་རྒྱུར་ངོས་ནས་རེ་བ་ཆེན་པོ་བྱེད་ཀྱི་ཡོད། ཞི་བདེ་བསྐྲུན་རྒྱུའི་ལས་འཆར་འདི་དག་ལ་ལམ་ལྷོང་བྱུང་བ་ཡིན་ཚེ། ས་གནས་གཞན་ལ་ཡང་མིག་དཔེ་བཟང་པོ་ཞིག་ཡོང་རྒྱུ་མ་ཟད། འཛམ་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་ཐད་ཤུགས་རྐྱེན་བཟང་པོ་ཞིག་ཡོང་གི་རེད། ངོས་རང་ཉིད་ལ་མཚོན་ན། འཛམ་གླིང་གི་ས་སྟེང་འདིར་རྡུལ་ཕྲན་གོ་མཚོན་དང་དམག་འཐབ་དང་བྲལ་བའི་ཁོར་ཡུག་བསྐྲུན་རྒྱུར་ཁ་ཞེ་གཉིས་མེད་ཐོག་འབད་བརྩོན་བྱེད་མཁན་ཞིག་ཡིན། ད་ལན་ལས་འཆར་འདི་ཐོག་ནས་དོན་དམ་གྱི་ཞི་བདེ་ལྡན་པའི་ཁོར་ཡུག་ཞིག་བསྐྲུན་རྒྱུའི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཅེས་བཀའ་གནང་ཡོད་པ་རེད། ཧྥ་རན་ཆི་ཡུལ་གྱི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེག་རོན་མཆོག་དེ་རིང་རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀར་རྒྱལ་དོན་འཚམས་གཟིགས་ལ་ཕེབས་ཀྱི་ཡོད་པ་རེད། དེ་ཡང་ཧྥ་རན་སི་ཡུལ་གྱི་སྲིད་འཛིན་སྐུ་ཞབས་མེག་རོན་གྱིས་ཨ་མི་རི་ཀའི་སྲིད་འཛིན་ཀྲམ་དང་ལྷན་དུ་མཇལ་འཕྲད་གནང་བའི་སྐབས་སུ། ཨ་མི་རི་ཀས་སི་རི་ཡའི་ནང་ཡོད་དྲག་སྤྱོད་རིང་ལུགས་པ་རྣམས་ཚར་བཅད་ཐུབ་པའི་རྗེས་སུ། ཨ་མི་རི་ཀའི་དཔུང་དམག་རྣམས་ཕྱིར་འཐེན་བྱེད་རྒྱུའི་དགོངས་བཞེས་གནང་གི་ཡོད་པ་དེར་འགྱུར་བ་ཞིག་ཡོང་ཐབས་ཐོག་ཁུལ་དེར་ཨ་མི་རི་ཀའི་དཔུང་དམག་རྣམས་སྐབས་གཅིག་རང་འཇགས་བཞག་དགོས་པའི་ནན་སྐུལ་ཞུ་རྩིས་ཡོད་པའི་སྐོར་དང་། དེ་བཞིན་ཨ་མི་རི་ཀས་ནང་འདྲེན་ཅ་དངོས་ཁག་ཅིག་ལ་དཔྱ་ཁྲལ་སྤར་རྩིས་ཡོད་པ་དེ་དག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཚོར་ཧ་ཡང་དང་ངར་ལྕགས་ཚོང་འགྲེམས་ཁག་གི་ཐོག་སྒོ་ཁྲལ་འཕར་མ་བཞག་རྩིས་ཡོད་པ་ཁག་ཆག་ཡང་ཡོང་རྒྱུའི་འབོད་སྐུལ་ཡང་ཞུ་རྩིས་ཡོད་པའི་སྐོར་ལ་གནས་ཚུལ་སྤེལ་འདུག་དེ་ཡང་སྲིད་འཛིན་མེག་རོན་མཆོག་ཨ་མི་རི་ཀར་ཕེབས་ཐོན་མ་གནང་བའི་གོང་དེར། ཧྥོག་སི་གསར་འགྱུར་ལས་ཁང་གིས་གོང་ཞུས་གནད་དོན་དེ་ཚོའི་ཐོག་ཁོང་ལ་བཅར་འདྲི་ཞུས་པའི་སྐབས་སུ། སི་རི་ཡ་ནང་གི་དམག་འཁྲུག་དེ་དག་ མཇུག་སྒྲིལ་བྱུང་བའི་རྗེས་སུ་ང་ཚོས་སི་རི་ཡའི་ནང་སྲིད་གཞུང་གསར་པ་ཞིག་འཛུགས་དགོས་ཀྱི་རེད། ལས་འཆར་དེ་དག་ནང་ཨ་མི་རི་ཀས་མཉམ་ཞུགས་བྱ་གལ་ཆེ་བར་གྱུར་ཡོད་པ་མ་ཚད། རྒྱལ་ཁབ་མང་པོས་མཉམ་རུབ་ཐོག་ཞི་བདེ་བསྐྲུན་རྒྱུའི་ལས་འཆར་འདི་རིགས་ནང་ཨ་མི་རི་ཀ་ནི་མེད་དུ་མི་རུང་བ་ཞིག་ཏུ་གྱུར་ཡོད། གལ་སྲིད་སི་རི་ཡ་ནང་གི་དམག་འཁྲུག་མཇུག་སྒྲིལ་བྱུང་བའི་མཚམས་སུ་ཨ་མི་རི་ཀ་དང་མཐུན་ཕྱོགས་དཔུང་དམག་རྣམས་ཕྱིར་འཐེན་བྱས་པ་ཡིན་ཚེ། ཁུལ་དེར་ཨི་རན་དང་སི་རི་ཡའི་སྲིད་འཛིན་སྐུ་ཞབས་བ་ཤར་ཨལ་ཨ་སад་གཉིས་ལ་རང་དབང་གང་འདོད་བྱ་རྒྱུའི་གོ་སྐབས་ཤིག་དང་། དེ་ཐོག་ནས་ཁོང་ཚོས་དམག་འཁྲུག་གསར་པ་ཞིག་བརྒྱབ་རྒྱུའི་གྲ་སྒྲིག་བྱ་སྲིད་པའི་སྐོར་ཨ་མི་རི་ཀའི་སྲིད་འཛིན་ལ་སྦས་གསང་མེད་པའི་ཐོག་ནས་ཐད་ཀར་ཞུ་རྩིས་ཡོད་ཅེས་གསུངས་ཡོད་པ་རེད། དེ་རིང་དགོང་དྲོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་སྟངས་དཔྱལ་རྣམ་གཉིས་ནས་ཧྥ་རན་སི་སྲིད་འཛིན་སྟངས་དཔྱལ་རྣམ་གཉིས་ལ་དགོང་དྲོའི་གསོལ་སྟོན་བཤམས་ཀྱི་ཡོད་འདུག་པ་དང་། དེ་བཞིན་རེས་གཟའ་ལྷག་པའི་ཉིན་སྐུ་ཞབས་མེག་རོན་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ལ་གསུང་ཤོག་གནང་རྒྱུའི་འཆར་གཞི་ཡང་ཡོད་པའི་སྐོར་ལ་གནས་ཚུལ་སྤེལ་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་རིང་མིན་བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་དང་ལྷན་དུ་གྲོས་མོལ་མ་གནང་བའི་གོང་ནས་བྱང་ཀོ་རི་ཡས་རྡུལ་ཕྲན་ནུས་ཤུགས་ལྡན་པའི་གོ་མཚོན་ཚོད་ལྟའི་རིགས་ད་ནས་མཚམས་འཇོག་བྱེད་རྒྱུའི་སྐོར་ཁས་ལེན་བྱས་ཡོད་འདུག་ན་ཡང་། ཨ་མི་རི་ཀས་བློས་གཏོང་གང་ཡང་བྱས་མེད་ཅེས་གསུངས་ཡོད་པ་རེད། དེ་ཡང་སྲིད་འཛིན་ཊམ་མཆོག་གིས་ཁ་སང་རེས་གཟའ་ཉི་མའི་ཉིན་ཊུའི་ཊར་དྲ་ལམ་སྟེང་གནས་ཚུལ་བཀོད་གནང་ཡོད་པ་དེ་ནང་། ང་ཚོས་གང་ཡང་བློས་གཏོང་བྱས་མེད། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་བཟོ་སྐྲུན་དང་ཚོད་ལྟ་མཚམས་འཇོག་བྱེད་རྒྱུའི་ཁས་ལེན་བྱས་པ་དེ་ཞེ་དྲག་གི་ཡག་པོ་རེད། འདིས་འཛམ་གླིང་སྤྱི་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་འདུག་ཀྱང་། སྲིད་འཛིན་ཊམ་མཆོག་གིས་རིང་མིན་ཕྱི་ཟླ་ལྔ་པའི་ཟླ་མཇུག་ཙམ་ལ། བྱང་ཀོ་རི་ཡའི་སྲིད་འཛིན་ཀིམ་དང་ལྷན་དུ་གྲོས་མོལ་གནང་འཆར་ཡོད་པ་དེ་ཐོག་ནས་གྲུབ་འབྲས་ཇི་འདྲ་ཞིག་ཡོང་གི་ཡོད་མེད་དེ་ནི་བརྗོད་དཀའ་བ་ཞིག་ཏུ་གྱུར་ཡོད་གསུངས་བཞག་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་ལས་འཆར་ཁག་མཚམས་འཇོག་བྱེད་ཀྱི་ཡོད་ལུགས་སྐོར་གསུངས་ཡོད་འདུག་ན་ཡང་། ད་ལྟའི་ཆར་བྱང་ཀོ་རི་ཡས་རྡུལ་ཕྲན་ནུས་ཤུགས་ལྡན་པའི་གོ་མཚོན་ཚོད་ལྟ་མཚམས་འཇོག་བྱེད་རྒྱུའི་སྐོར་གསལ་བསྒྲགས་སྤེལ་བ་མ་གཏོགས། རྡུལ་ཕྲན་གོ་མཚོན་བཟོ་སྐྲུན་བྱེད་རྒྱུའི་བཟོ་གྲྭ་ཁག་རྩ་མེད་བཟོ་རྒྱུ་དང་། ཀོ་རི་ཡའི་ཕྱེད་གླིང་དེ་རྡུལ་ཕྲན་གོ་མཚོན་དང་བྲལ་བ་ཞིག་ཏུ་འགྱུར་རྒྱུའི་ཁས་ལེན་བྱས་མེད་པ་རེད། སྦེལ་ཇམ་སྲིད་གཞུང་གི་ཁྲིམས་ཁང་ནས་དེ་སྔ་ཕྱི་ལོ་2016ལོའི་སྤྱི་ཟླ་གསུམ་པའི་ནང་གྲོང་ཁྱེར་སྦྲ་སེལ་ནང་ཉེན་རྟོག་མི་སྣ་གཉིས་ལ་མེ་མདའ་བརྒྱབ་ནས་རྐྱེན་ལམ་དུ་གཏོང་མཁན་དེ་གཉིས་ནས་འཇིགས་སྐུལ་དྲག་སྤྱོད་པའི་བྱ་སྤྱོད་ལག་བསྟར་བྱས་པའི་ནག་ཉེས་འོག་མི་ལོ་20འི་རིང་དོ་དམ་བཙོན་འཇུག་བྱེད་རྒྱུའི་ཁྲིམས་ཐག་བཅད་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་ཁྲིམས་ཁང་ནས་ཐག་གཅོད་བྱས་པའི་སྐབས་སུ། ས་ལ་ཨབ་དི་ས་ལམ་དང་སོ་ཧྥིན་ཨ་ཡ་རི་ཟེར་བ་གཉིས་ཀར་ཁྲིམས་ཁང་ལ་བཅར་མེད་པ་རེད། གོང་ཞུས་གཉིས་ཀྱི་ནང་ནས་ཨབ་དེལ་ས་ལམ་ཟེར་བ་དེ་ཡིས་དེ་སྔ་ཕྱི་ལོ་2015ལོར་གྲོང་ཁྱེར་པེ་རིས་ནང་གཏོར་རྒོལ་བྱས་པའི་ནག་ཉེས་འོག་དེང་སྐབས་ཧྥ་རན་སི་ཡུལ་གྱི་བཙོན་ཁང་ནང་ཡོད་མུས་ཡིན་པ་དང་། གྱོད་འཛུགས་ཁྲིམས་རྩོད་པ་ཚོས་གོང་ཞུས་མི་དེ་གྲོང་ཁྱེར་པེ་རིས་ནང་གཏོར་རྒོལ་བྱེད་མཁན་རང་སྲོག་བློས་གཏོང་བ་ཁག་གི་ནང་ནས་འཚོ་གནས་ཡོད་པ་གཅིག་པུ་དེ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་རིང་ཁྲིམས་ཁང་ནང་བྱེད་གཏེ་ལག་དམར་བ་དེ་ཉིད་ཡོད་མེད་ལ་མ་ལྟོས་པར། ཁྲིམས་ཐག་ཚང་མ་བདེ་འཇགས་སྲུང་སྐྱོབ་དམ་པོའི་འོག་ནས་བཅད་ཡོད་པའི་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཐེངས་ཀྱི་ལས་རིམ་འདིའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བྱང་ཀོ་རི་ཡ་གི་འགོ་ཁྲིད་ནས་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་གནང་བར་དགའ་བསུ་མཛད་ཡོད་པའི་སྐོར་དང་། ལྷོ་བྱང་ཀོ་རི་ཡ་གི་ས་མཚམས་སུ་དེ་སྔ་ཀོ་རི་ཡ་གཞུང་གིས་རྒྱང་བསྒྲགས་ཆེན་པོ་བཏང་སྟེ་དྲིལ་བསྒྲགས་བྱེད་བཞིན་པ་དེ་དག་མཚམས་འཇོག་བྱས་ཡོད་པའི་སྐོར་དང་། རྒྱ་ནག་གཞུང་དང་སྒེར་གྱི་ལས་ཁུངས་སོགས་ནས་ལས་ཀ་བསྡུ་རུབ་བྱེད་པའི་སྐབས་ཕོ་མོ་དབྱེ་འབྱེད་ཤུགས་ཆེ་བྱེད་ཀྱི་ཡོད་པའི་སྐོར། རྒྱ་ནག་གཞུང་གིས་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་གི་ནང་གུང་ཁྲན་ཚོགས་པའི་ཚོགས་ཆུང་བཙུགས་བཞིན་པའི་སྐོར་དང་། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་གནང་བར་དགའ་བསུ་མཛད་ཡོད་པ་དང་། ཡང་རེས་གཟའ་ཟླ་བའི་ཉིན་མོ་ལྡི་ལི་གསར་པའི་ནང་རྒྱ་གར་གྱི་སློབ་ཕྲུག་ཚོར་བཀའ་སློབ་སྩལ་བའི་སྐབས། དེང་སྐབས་ཀྱི་ཤེས་ཡོན་དང་གནའ་བོའི་རྒྱ་གར་གྱི་རིག་གཞུང་ཟུང་འབྲེལ་གྱི་སློབ་སྦྱོང་བྱེད་དགོས་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་སྩལ་ཡོད་པ་སོགས་ཀྱི་སྐོར་རྣམ་རྒྱལ་ཤཱསྟྲི་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱེད་ཀྱི་ཡིན་ཞེས་གསལ་བསྒྲགས་བྱས་པ་དེར་དགའ་བསུ་གནང་འདུག་པ་དང་། དེ་ཡང་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོངས་ཁྱབ་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག་པ་དེའི་ནང་གསུངས་དོན་ལ། བྱང་ཀོ་རི་ཡས་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་པ་དེར་དགའ་བསུ་གནང་གི་ཡོད་ཅིང་། ལྷག་པར་གྲོས་མོལ་གྱི་ལམ་ནས་མོས་མཐུན་ཡོང་ཐབས་བྱེད་ཀྱི་ཡོད་པ་དེ་ཡིས་མགོན་པོ་མཆོག་ལ་སེམས་འགུལ་ཆེན་པོ་བྱུང་ཞེས་གསུངས་འདུག་པ་དང་། ཡོངས་ཁྱབ་བསྒྲགས་གཏམ་དེའི་ནང་མུ་མཐུད་གསུངས་དོན་ལ། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཐུག་འཕྲད་གནང་གི་ཡོད་པ་དང་། དེ་རྗེས་ཨ་རིའི་སྲིད་འཛིན་དང་ཀིམ་ཇོང་ཨུན་གཉིས་ཐུག་འཕྲད་གནང་གི་ཡོད་པ་དེ་ཡིས། དེ་སྔོན་མ་མཐུན་པའི་འགལ་ཟླ་ཡོད་པ་རྣམས་མཛའ་མཐུན་དང་འགྲིག་འཇགས་ཀྱི་འདུ་ཤེས་ཕྱི་གསལ་ནང་གསལ་གྱི་ལམ་ནས་སེལ་ཐབས་ཡོང་བའི་ཐུགས་རེ་གནང་གི་ཡོད་པ་དང་། གྲོས་མོལ་ཐུག་འཕྲད་དེ་དག་གིས་ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པར་འགྱུར་ཐབས་ལ། ཀོ་རི་ཡ་ལྷོ་བྱང་གཉིས་ཕན་ཚུན་ཡིད་ཆེས་འཛུགས་ཐུབ་པའི་རེ་བ་གནང་གི་ཡོད་ཅེས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གྲོས་མོལ་ཐུག་འཕྲད་དེ་ལ་གྲུབ་འབྲས་ཀྱི་ལམ་ལྷོང་བྱུང་བ་ཡིན་ན། མངའ་ཁུལ་ནང་ཞི་བདེ་ཡོང་ཐབས་ལ་འགྲོ་བ་མིས་འབད་བརྩོན་བྱས་པར་གྲུབ་འབྲས་ཡོང་རྒྱུའི་མིག་དཔེ་བཟང་པོ་ཞིག་བསྐྲུན་རྒྱུ་དང་། དེ་ཡིས་འཛམ་གླིང་ཁྱོན་ཡོངས་ནང་རྡུལ་ཕྲན་གོ་མཚོན་རྩ་མེད་བཟོ་རྒྱུར་ཤུགས་རྐྱེན་ཆེན་པོ་བྱེད་ཐུབ་ཀྱི་རེད་ཅེས་གསུངས་འདུག། རེས་གཟའ་ཟླ་བའི་ཉིན་ལྡི་ལི་གསར་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་དེར་ཡོད་པའི་ལཱལ་བྷ་དུར་ཤཱསྟ་རི་འཛིན་སྐྱོང་སློབ་གཉེར་ཁང་གི་ལོ་འཁོར་བསླབ་པ་མཐར་སོན་མཛད་སྒོའི་དབུ་བཞུགས་གནང་ནས། སློབ་གཉེར་ཁང་དེ་ནས་བསླབ་པ་མཐར་སོན་བྱུང་བའི་རྒྱ་གར་བའི་སློབ་ཕྲུག་ཚོར་འཚམས་འདྲི་གནང་བ་དང་ཆབས་ཅིག། དེང་རབས་ཀྱི་ཤེས་ཡོན་གཅིག་པུ་མ་ཡིན་པར་རྒྱ་གར་ནང་ལོ་ངོ་3000་ཙམ་གྱི་གོང་ནས་དར་བའི་གནའ་བོའི་ཤེས་རིག་རིན་ཐང་ཅན་ཡོད་པ་དེ་ལ་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་འདུག། Modern Indian student, you should not content existing education system. Or even you become doctor or highly educated sort of person, PhD. དེང་རབས་ཀྱི་རྒྱ་གར་གྱི་སློབ་ཕྲུག་ཚོས་སྨན་པ་དང་འབུམ་རམས་པ་སོགས་ལག་འཁྱེར་མཐོ་པོ་ཐོབ་ཀྱི་ཡོད་ན་ཡང་། ད་ལྟའི་ཤེས་ཡོན་ལམ་ལུགས་དེ་ཙམ་གྱིས་ཆོག་ཤེས་བྱེད་ཐུབ་ཀྱི་མེད། ནང་སེམས་ཀྱི་བདེ་སྐྱིད་ཡོང་བར་དེང་རབས་ཀྱི་ཤེས་ཡོན་ཙམ་ཞིག་གིས་ལྡང་གི་མེད་པ་དང་། དེ་ལ་བརྟེན་ནས་རྒྱ་གར་བ་ན་གཞོན་ཚོས་རྒྱ་གར་གྱི་གནའ་བོའི་ཤེས་རིག་ལ་དོ་སྣང་ཆེ་ཙམ་སྤྲོད་དགོས་པ་ཡིན། སེམས་ཚོར་དྲག་པོ་དེ་དག་ལ་གདོང་ལེན་བྱེད་རྒྱུར་བསམ་གཏན་དང་ཤེས་བཞིན་སོགས་ཀྱིས་ཕན་ཐོགས་ཇི་ལྟར་བྱེད་ཀྱི་ཡོད་པ་དེ་སློབ་སྦྱོང་བྱེད་དགོས་པ་ཡིན། དེར་བརྟེན། དེང་རབས་ཀྱི་ཤེས་ཡོན་དང་གནའ་བོའི་རྒྱ་གར་གྱི་རིག་གཞུང་གཉིས་ཟུང་དུ་འབྲེལ་ནས་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཡོད། ཚན་རིག་དང་ལག་རྩལ་སོགས་རིག་གནས་དེ་དག་འགྲོ་བ་མིའི་དགོས་མཁོ་ཡོད་ན་ཡང་། དེ་ཙམ་གྱིས་འགྲོ་བ་མིར་བདེ་སྐྱིད་སྤྲོད་ཐུབ་ཀྱི་མེད་ཅེས་འགྲེལ་བརྗོད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ནང་ལོ་ངོ་3000་ཙམ་གྱི་གོང་དར་བའི་ཤེས་རིག་རྩ་ཆེན་ཞིག་ཡོད་པ་དེར་རྒྱ་གར་བ་ཚོས་བདག་པོ་རྒྱག་དགོས་པ་དང་། དེང་སྐབས་ཤེས་ཡོན་སློབ་གསོའི་ལམ་ལུགས་དེ་ཕྱི་དངོས་པོའི་ཡར་རྒྱས་ཁོ་ནར་དོ་སྣང་བྱས་དྲགས་པའི་སྐྱོན་ཡོད་པ་དང་། རྒྱ་གར་ནང་ལོ་ངོ་3000་ཙམ་གྱི་གོང་ནས་དར་བའི་ཤེས་རིག་དེ་ཡིས་ནང་སེམས་ཀྱི་བདེ་སྐྱིད་ལ་གཙོ་བོར་དོ་ནན་བྱས་ཡོད་ཅེས་གསུངས་འདུག། 1000-year-old India's tradition, you see, firstly, full of knowledge about Chit, mind. With that, this country, you have the tradition. You see, they, with fuller knowledge about emotion, about mind, about emotion, then also you see have རྒྱ་གར་ནང་ལོ་ངོ་སྟོང་ཕྲག་གོང་ནས་དར་བའི་ཤེས་རིག་གི་ལམ་ལུགས་དེ་ཡིས་སེམས་ཀྱི་རྣམ་གཞག་མཐིལ་ཕྱིན་པ་གཙོ་འདོན་བྱས་ཡོད་པ་དང་། སེམས་དང་ཚོར་བ་དྲག་པོ་གདོང་ལེན་བྱེད་ཕྱོགས་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་བྱེད་ཐུབ་པའི་ཤེས་རིག་ཅིག་ཁྱེད་རང་ཚོར་ཡོད། དེ་ལ་བརྟེན་ནས་འཚེ་བ་མེད་པའི་ལྟ་གྲུབ་དེ་ཡོང་གི་ཡོད་པ་དང་། འཚེ་བ་མེད་པའི་ལྟ་གྲུབ་ཡང་དག་པ་ཞིག་ལག་ལེན་བྱེད་པར་སྙིང་རྗེ་དགོས་པ་དང་། སྙིང་རྗེ་ཉམས་ལེན་མེད་པར་འཚེ་བ་མེད་པ་ཡོང་ཐབས་མེད། དེར་བརྟེན། ལོ་ངོ་སྟོང་ཕྲག་མང་པོའི་གོང་རྒྱ་གར་གྱི་ལུང་པ་འདིའི་ནང་ནང་སེམས་ཀྱི་བདེ་སྐྱིད་ལ་དོ་སྣང་ཆེ་བ་བྱས་ཡོད་པ་དང་། དེ་ཡང་ཕྱི་དངོས་པོའི་ཟང་ཟིང་ལ་དོ་སྣང་མ་བྱས་པར་སྡུག་བསྔལ་གྱི་རྩ་བ་མ་རིག་པ་ནས་ཐར་ཐབས་ལ་དོ་སྣང་བྱས་ཡོད་ཅེས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་གནང་དོན་ལ། ད་ཡོད་ཤེས་ཡོན་ལམ་ལུགས་འདིས་ཕྱི་དངོས་པོའི་བདེ་སྐྱིད་ལ་དོ་སྣང་བྱས་དྲགས་པའི་སྐྱོན་ཡོད་པ་དང་། གནས་སྟངས་དེ་ལ་བརྟེན་ནས་ང་དང་ཁྱོད་ཅེས་འགལ་ཟླ་དང་འགྲན་བསྡུར་གྱི་འདུ་ཤེས་དེ་ཡོང་གི་ཡོད། འགྲོ་བ་མིར་གཞི་མ་ནས་བྱམས་བརྩེའི་རང་བཞིན་ཅན་ཞིག་ཡིན་པ་དེ་ཚན་རིག་པ་ཚོས་ཀྱང་ཁས་ལེན་བྱེད་ཀྱི་ཡོད་པས། དེ་གོང་མཐོར་གཏོང་ཐབས་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ཞེས་གསུངས་འདུག། Existing education very much oriented about material value. So through that education, eventually we create materialistic life. ད་ལྟའི་ཤེས་ཡོན་ལམ་ལུགས་འདི་ཕྱི་དངོས་པོའི་རིན་ཐང་ལ་གཙོ་འདོན་བྱས་དྲགས་པའི་སྐྱོན་ཡོད་པ་དང་། ཤེས་ཡོན་གྱི་ལམ་ལུགས་འདིའི་ཐོག་ནས་མཐའ་མ་ཕྱི་དངོས་པོ་རྩ་ཆེ་བའི་མི་ཚེ་ཞིག་དང་ཕྱི་དངོས་པོའི་ལེགས་བྱང་དང་སྤྱི་ཚོགས་ཤིག་བཟོས་ཡོད། གལ་སྲིད་བདེ་སྐྱིད་ལྡན་པའི་འགྲོ་བ་མིའི་སྤྱི་ཚོགས་ཤིག་དགོས་ཀྱི་ཡོད་པ་ཡིན་ན། ལམ་ལུགས་དེ་ལ་འགྱུར་བ་གཏོང་དགོས་པ་ཡིན། ད་ལྟའི་ཤེས་ཡོན་ལམ་ལུགས་ཀྱི་ནང་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་འགན་ལེན་གང་ཡང་མེད་ཅེས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་གནང་དོན་ལ། གོ་ལའི་མི་ཐེར་འབུམ་7་ཡོད་པ་རྣམས་ཚང་མ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དེ་རིམ་པ་དང་པོ་ཡིན་པ་དང་། འཛམ་གླིང་འདིར་གོ་གནས་དང་དབུལ་ཕྱུག་གི་བར་ཁྱད་སོགས་འགྲོ་བ་མིས་བཟོས་པའི་དཀའ་ངལ་གཅིག་ཡོད་པ་དེ་ནི་རིམ་པ་གཉིས་པ་དེ་རེད་ཅེས་གསུངས་འདུག། All these problems which we created, we too much emphasis. ཕན་ཚུན་མ་འདུམ་པའི་འགལ་ཟླའི་འདུ་ཤེས་ཀྱི་རིམ་པ་གཉིས་པ་དེ་ལ་མི་ཚོས་དོ་སྣང་བྱས་དྲགས་པར་བརྟེན་དཀའ་ངལ་དེ་དག་ཡོང་གི་ཡོད་པ་དང་། རྒྱལ་ཁབ་མི་འདྲ་བ་དང་ཤ་མདོག་མི་འདྲ་བ། ཆོས་ལུགས་མི་འདྲ་བའི་འདུ་ཤེས་ཡོད། སྤྱི་ཚོགས་གཅིག་གི་ནང་དུ་ཡང་ཕྱུག་པོ་དང་དབུལ་པོ་ཞེས་དབྱེ་འབྱེད་དང་། ཐབས་སྐྱོ་བ་ཅིག་ལ། རྒྱ་གར་ནང་རིགས་རུས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ་ནི་ཧ་ཅང་ཐབས་སྡུག་རེད། དེར་བརྟེན། ང་ཚོས་རིམ་པ་གཉིས་པ་དེར་དོ་སྣང་བྱས་དྲགས་པའི་དབང་གིས་སྡེ་ཚན་མང་པོ་ཞིག་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ་ཡིས། ང་ཚོ་དང་ཁོ་ཚོ་ཞེས་པའི་འདུ་ཤེས་དེ་ཡོང་གི་ཡོད། སྡེ་ཚན་དབྱེ་འབྱེད་བྱས་པའི་དབང་གིས་ཐ་ན་ཆོས་ལུགས་ཀྱི་མིང་ཐོག་ནས་དེང་སང་ཕན་ཚུན་གསོད་རེས་དང་འཐབ་འཁྲུག་བྱེད་ཀྱི་ཡོད་པ་བཅས་བློ་ཡུལ་ནང་མ་ཤོང་བའི་གནས་ཚུལ་ཞིག་རེད་ཅེས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཉིན་གསུམ་གྱི་ཆིབས་བསྒྱུར་མཛད་རྒྱུའི་མཐོ་རིམ་སློབ་གྲྭ་སོགས་ལ་བཀའ་སློབ་གསུང་བཤད་གནང་ཡོད་པ་དང་། རེས་གཟའ་མིག་དམར་ཉིན་རྒྱ་གར་བ་མང་ཚོགས་ལ་བོར་བརླག་སོང་བའི་རྒྱ་གར་གྱི་གནའ་བོའི་ཆོས་དང་རིག་གཞུང་ཉམས་གསོ་བྱེད་ཚུལ་སྐོར་ལ་བཀའ་སློབ་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་དང་སྒེར་གྱི་ལས་ཁུངས་ཁག་ཏུ་ལས་བྱེད་པ་གསར་པ་བསྡུ་བའི་སྐབས་དང་། དུས་རྒྱུན་གྱི་ལས་ཀ་བྱེད་པའི་གོ་རིམ་སོགས་ཀྱི་ནང་ཕོ་མོ་དབྱེ་འབྱེད་ཤུགས་ཆེ་ཡོང་གི་ཡོད་པའི་སྐོར་གནས་ཚུལ་ཐོན་པ་ཁག་དཀོན་མཆོག་དོན་གྲུབ་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ཏུ་མི་རྣམས་ཀྱིས་ལས་ཀ་འཚོལ་བའི་སྐབས་དང་། གཞུང་དང་སྒེར་གྱི་ལས་ཁུངས་སུ་ལས་ཀ་བྱེད་སྐབས། ཕོ་མོ་དབྱེ་འབྱེད་ཀྱི་གནས་སྟངས་བྱུང་གི་ཡོད་པ་ནི་རྒྱུན་ལྡན་གྱི་གནས་ཚུལ་ཞིག་ཡིན་པ་དང་། འདས་པའི་ལོ་ཁ་ཤས་ཀྱི་རིང་དུ་འདིའི་སྐོར་ལ་ཞིབ་འཇུག་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་སོགས་མང་ནས་མང་རུ་འགྲོ་བཞིན་འདུག་ཅིང་། ཉེ་ཆར་ཧོང་ཀོང་སློབ་གྲྭ་ཆེན་མོའི་མཐར་ཕྱིན་སློབ་མ་ཞིག་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་གྱི་ཚོང་གི་མ་རྩ་འཛུགས་མཁན་གྱི་ལས་ཁུངས་ཤིག་གི་ནང་དུ་དངོས་སྦྱོང་ལ་སོང་བའི་སྐབས་ཀྱི་མྱོང་ཚོར་བརྗོད་ཡོད་པའི་ནང་དུ། མོ་རང་དངོས་སྦྱོང་ལ་འགྲོ་སའི་ལས་ཁུངས་དེར་ལས་བྱེད་30་ཡོད་པའི་ནང་དུ། ལོ་ན་30་མན་གྱི་ལས་བྱེད་བུ་མོ་གཅིག་མ་གཏོགས་མེད་པ་མཐོང་བས་མོ་རང་ཧ་ལས་ཡོད་པར་བརྗོད་འདུག་པ་དང་། ཁོ་མོས་རྗེས་སུ་ཤེས་རྟོགས་བྱུང་བ་ལ། ཚོང་གི་མ་རྩ་གཏོང་མཁན་གྱི་ལས་ཁུངས་དེས་ལོ་གཉིས་ཀྱི་སྔོན་ནས་བཟུང་ལས་བྱེད་བུ་མོ་བདུན་ཙམ་བཞག་ཡོད་པ་དང་། དེའི་རྒྱུ་མཚན་ནི་མ་རྩ་གཏོང་བའི་ལས་ཀའི་ཁྲོད་དུ་བུད་མེད་ཚོས་འཇོན་གྱི་མེད་པ་དང་། དེ་ཡང་བུད་མེད་རྣམས་ཀྱིས་དུས་ཚོད་རྒྱུན་རིང་པོར་ལས་ཀ་བྱེད་མི་ཐུབ་པ་དང་། ལས་ཀའི་ཆེད་རྒྱུན་དུ་ས་ཆ་གཞན་ལ་འགྲོ་མི་ཐུབ་པར་ངོས་འཛིན་བྱེད་ཀྱི་ཡོད་པར་བརྗོད་འདུག། གཞན་ཡང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཅེས་པས་གཟའ་ཟླ་བའི་ཉིན་སྙན་ཐོ་ཞིག་བཏོན་ཡོད་པའི་ནང་དུ་ཡང་། རྒྱ་ནག་ཏུ་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རིང་དུ་དཔལ་འབྱོར་ཡར་རྒྱས་སོང་བ་དང་བསྟུན་ནས། བུད་མེད་རྣམས་ཀྱི་སློབ་གསོའི་ཆུ་ཚད་གང་ལ་གང་འཚམ་ཞིག་ཡར་རྒྱས་སོང་ཡོད་ན་ཡང་། རྒྱ་ནག་གི་གཞུང་དང་སྒེར་གྱི་ལས་ཁུངས་གང་དུ་ཡང་ལས་བྱེད་གསར་བ་བསྡུ་སྐབས་དང་། ལས་ཀ་བྱེད་པའི་བརྒྱུད་རིམ་གྱི་ནང་དུ་ཕོ་མོ་དབྱེ་འབྱེད་བྱེད་ཀྱི་ཡོད་པའི་གནས་སྟངས་ལ་འགྱུར་བ་བྱུང་ཡོད་པའི་རྟགས་མཚན་ཅི་ཡང་བྱུང་མེད་པར། འཛམ་གླིང་རྒྱལ་ཁབ་ཁག་གི་གྲས་སུ་རྒྱ་ནག་ཕོ་མོ་དབྱེ་འབྱེད་བྱེད་མཁན་གྱི་རྒྱལ་ཁབ་སྡུག་ཤོས་ཀྱི་གྲས་སུ་ཡོད་པར་བརྗོད་འདུག། རྒྱ་ནག་གི་གཞུང་དང་སྒེར་གྱི་ལས་ཁུངས་ཁག་གིས་ལས་བྱེད་གསར་བ་བསྡུ་སྐབས། སྐྱེས་པ་གཅིག་པུས་སྙན་ཞུ་ཕུལ་ཆོག་པའི་བརྡ་ཁྱབ་ཀྱི་རིགས་རྒྱུན་དུ་མཐོང་རྒྱུ་ཡོད་པ་དང་། རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དུ་ཕོ་མོ་གཉིས་འདྲ་མཉམ་ཡིན་པར་བརྗོད་ཡོད་ན་ཡང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱིས་ཞིབ་འཇུག་བྱས་པ་ལྟར་ན། ན་ནིང་གཅིག་པུར་རྒྱ་ནག་གིས་གཞུང་ཞབས་ལས་བྱེད་གསར་བ་བསྡུས་པའི་གྲས་ཀྱི་13%་དེ་ངེས་པར་དུ་སྐྱེས་པ་ཕོ་ཡིན་དགོས་པའི་ཚད་བཀག་བྱས་ཡོད་པ་དང་། གནས་སྟངས་འདི་ད་ལོར་ན་ནིང་ལས་ཀྱང་ཚབས་ཆེ་རུ་ཕྱིན་ནས་19%་རུ་འཕར་ཡོད་པ་དང་། དེ་ཡང་ལས་བྱེད་ཀྱི་ས་མིག་གསལ་བསྒྲགས་སྤེལ་བའི་སྐབས་སུ། ལས་བྱེད་སྐྱེས་པ་མ་གཏོགས་བསྡུ་བཞིན་མེད་ཅེས་དང་། སྐྱེས་པ་ཡིན་ན་དམིགས་བསལ་ཡོད། ལས་ཀ་འདིར་སྐྱེས་པ་འཚམ་པོ་འདུག་ཅེས་པ་སོགས་འཁོད་ཡོད་པར་བརྗོད་འདུག་པ་དང་། འདི་ལྟར་གཞུང་ཕྱོགས་ཀྱི་ལས་རིམ་གྱི་ཁྲོད་དུ་ཕོ་མོ་དབྱེ་འབྱེད་བྱས་པ་འདིས། སྒེར་གྱི་ལས་ཁུངས་ཁག་ལ་ཡང་ལས་བྱེད་བསྡུ་སྐབས་འདི་ལྟར་དབྱེ་འབྱེད་བྱེད་ཆོག་པའི་བརྡ་ཞིག་བསྟན་ཡོད་པས། སྒེར་གྱི་ལས་ཁུངས་ཁག་གིས་ཀྱང་དེ་བཞིན་དབྱེ་འབྱེད་བྱེད་ཀྱི་ཡོད་དེ། ཁོ་ཚོས་ཞིབ་འཇུག་བྱས་ཡོད་པའི་གྲས་སུ་རྒྱ་ནག་གི་ཐིན་ཤུན་དང་ཨ་ལི་པ་པ། མེ་ཐོན་དང་པའེ་ཏུའུ་སོགས་ཚན་རྩལ་བཟོ་ཚོང་ཁང་ཆེ་གྲས་ཁག་ཅིག་གིས་ཀྱང་ལས་བྱེད་བསྡུ་སྐབས་སྐྱེས་པ་ཕོ་ལ་དམིགས་བསལ་ཡོད་པའི་བརྡ་ཁྱབ་སྤེལ་མྱོང་བ་མ་ཟད། བུད་མེད་ལས་བྱེད་བསྡུ་སྐབས་བུད་མེད་ཞལ་གཟུགས་ཡག་པོ་ཅན་ལ་དམིགས་བསལ་ཡོད་པ་སོགས་མི་དང་མིའི་བར་དུ་དབྱེ་འབྱེད་ཤུགས་ཆེན་པོ་བྱེད་ཀྱི་ཡོད་པར་བརྗོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷོ་བྱང་ཀོ་རི་ཡ་གི་ས་མཚམས་སུ་དེ་སྔ་ཀོ་རི་ཡ་གི་གཞུང་ནས་རྒྱང་བསྒྲགས་ཆེན་པོ་ཞིག་བཏང་སྟེ། བྱང་ཀོ་རི་ཡ་གི་ཕྱོགས་སུ་དམངས་གཙོ་དང་རང་དབང་སོགས་དྲིལ་བསྒྲགས་བྱས་ཡོད་པས། དེ་རིང་ནས་ལྷོ་ཀོ་རི་ཡ་གིས་དེ་དག་མཚམས་འཇོག་བྱས་ཡོད་པ་རེད། དེ་ནི་ལྷོ་བྱང་ཀོ་རི་ཡ་གི་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་ཐུག་འཕྲད་ཆེད་དུ་ལྷོ་ཀོ་རི་ཡ་ནས་ཞི་འཇམ་གྱི་ཁོར་ཡུག་བསྐྲུན་པ་ཞིག་ཡིན་པ་སོགས་ཀྱི་སྐོར་གནས་ཚུལ་ཐོན་པ་ཁག་གི་སྐོར་ང་ཚོའི་ཚེ་བརྟན་དབང་ཕྱུག་ལགས་མཉམ་པོ་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། དང་པོ་དེ་ལ་ཡ་ད་ལྷོ་ཀོ་རི་ཡ་གིས་བྱང་ཀོ་རི་ཡ་ལ་ཕར་དྲིལ་བསྒྲགས་ཀྱི་ཆེད་དུ་བཏང་པའི་རྒྱང་བསྒྲགས་མཚམས་འཇོག་བྱེད་དགོས་རེད་ཟེར་ཡ་དེ་ད་དོན་སྙིང་ར་ཅིག་ག་རེ་ཆགས་འགྲོ་གི་ཡོད་ན། རེད་ཤག་ད་རྒྱུན་དུ་གཅིག་གི་ལྷོ་བྱང་ཀོ་རི་ཡའི་ས་མཚམས་ལ་ཡ་རྒྱལ་ཁབ་གཉིས་ཆར་ལོག་གི་ཕན་ཚུན་ཅིག་རྒྱང་བསྒྲགས་སྐད་ཆེན་པོ་ཞེ་པོ་ཅིག་འདི་བཏང་གི་ཡོད་པ་འདྲ། དེའི་ནང་ལོགས་ལ་ཡ་ད་བྱང་ཀོ་རི་ཡའི་ངོས་ནས་ཚུར་བཏང་ཡ་དེ་ནི་རྦད་དེ་ཅིག་མ་རྩ་རིང་ལུགས་ཀྱི་ཨ་ནི་སྤྱི་ཚོགས་ནང་ལོགས་དང་ལྷག་པར་དུ་ཨ་རི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་རྦད་དེ་བཀོད་ཇུས་འོག་ལ་ཡ་ལྷོ་ཀོ་རི་ཡའི་མི་མང་དེ་གས་ཅིག་གི་སྡུག་པོ་མྱང་གི་ཡོད་པ་དང་དེ་འདྲ་བཤད་དེ། ཨ་ནི་གཙོ་བོ་དེ་ཡིན་ན་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ད་ཁིམ་ཇུང་ཨུན་དང་ད་དེ་ཉེར་ཁོ་རང་པཱ་ལགས་ད་དེ་ཚོ་གང་ག་ལོག་ལ་ཡ་བསྟོད་བསྔགས་བཏང་ཡག་གི་གཞས་དེ་འདྲ་བཏང་བྱས་བསྡད་ཀྱི་ཡོད་རེད། ད་ཚུར་སྣང་ངོ་ཅིག་ལྷོ་ཀོ་རི་ཡའི་ཕར་བཏང་ཡག་དེ་ཡིན་ན་གཙོ་བོ་དེ་ད་ལྷོ་ཀོ་རི་ཡའི་ནང་ལ་རྒྱུ་རྫིག་པོ་ཡོད་པ་དང་མི་མང་ལ་མོ་ཊ་ག་ཚད་ཡོད་མེད་དང་འདོད་པ་ལྷོ་ཀོ་རི་ཡའི་ནང་གི་དེང་དུས་ཀྱི་འདི་གཞས་དང་དེ་འདྲ་བཏང་བྱས་ནི་ཕར་སྣང་ངོ་ལ་ཡ་ད་ལྟོ་ཆས་ཟ་ཡག་མེད་པ་དང་དེ་འདྲ་གི་ད་དྲིལ་བསྒྲགས་བྱས་བྱས། ད་ཡིན་ན་ལས་ཅིག་ཡ་མཚན་པར་ཅིག་ལ། ད་ལོ་ཁ་ཤས་ཤིག་ནང་བྱང་ཀོ་རི་ཡ་གི་ནང་ལོགས་ལ་ཡ་གློག་མ་བཏང་བྱས་དཀའ་ངལ་ཞེ་པོ་ཆེ་བྱས་ཡིན་ན་བྱང་ཀོ་རི་ཡ་གི་རྒྱང་བསྒྲགས་དེ་སྐད་ཞེ་པོ་ཆུང་ཡོད་པ་འདྲ། ལྷོ་ཀོ་རི་ཡ་དེ་སྐད་ཞེ་པོ་ཆེ་བྱས་བྱས། ད་བྱས་ཙང་ད་རིང་ཡིན་ན་ཞོགས་པས་ལྷོ་ཀོ་རི་ཡའི་ད་གང་ལྟར་ས་མཚམས་ལ་ཡ་ཕར་འཛིན་སྐྱོང་བྱེད་མཁན་གྱི་ཨ་ནི་གཞུང་གི་བདེ་སྲུང་ལས་ཁུངས་ཀྱིས་ཡིན་ན་གསལ་བསྒྲགས་བྱས་བྱས་མི་ད་ཁོ་ཚོའི་རྒྱང་བསྒྲགས་དེ་ཡིན་ན་མཚམས་བཞག་པ་ཡིན། ཨ་ནི་དེ་དང་དུས་མཚུངས་བྱས་ཁོ་ཚོའི་རེ་བ་བྱས་པ་ན་བྱང་ཀོ་རི་ཡའི་ངོས་ནས་རྒྱང་བསྒྲགས་དེ་ཡིན་ན་མཚམས་བཞག་ཡག་གི་རེ་བ་ཡོད་ཅེས་ལབ་མ་གཏོགས། བྱང་ཀོ་རི་ཡས་ད་ལྟ་རྒྱང་བསྒྲགས་དེ་ཆ་ཚང་བཞག་ཡོད་མེད་ཏན་ཏན་མི་འདུག་ད་གང་ལྟར་དེ་ཚོ་གང་ལོག་གཙོ་བོ་དེ་ཡིན་ན། ད་རིང་གི་གཟའ་པ་སངས་ཉིན་ཀ་དེ་ཡིན་ན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཁིམ་ཇུང་ཨུན་དང་ཨ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཁོ་གཉིས་ཡིན་ན་ས་མཚམས་ས་ཁུལ་དེ་ལ་ཡ་ད་སྔ་མོ་དམག་མཚམས་བཞག་སའི་ཁང་པ་དེ་ནང་ལ་ཡ་ཁོ་གཉིས་ཐུག་འཕྲད་བྱས་བྱས་ཡིན་ན་གྲོས་མོལ་དང་པོ་དེ་བྱེད་དགོས་རེད། གྲོས་མོལ་དང་པོ་དེ་ཨ་ནི་བྱས་པ་དེ་ཡིན་ནི་དེའི་ཆེད་དུ་གང་ལྟར་ད་ད་རིང་མཚམས་འཇོག་བྱས་པ་ཟེར་ཡོད་པ་འདྲ། ད་ཡིན་ནའི་ལས་ལྷོ་ཀོ་རི་ཡའི་ས་མཚམས་ངོས་ལ་ཡ་རྒྱུན་དུ་ཁོ་ར་ནས་བྱང་ཀོ་རི་ཡ་ནས་བྲོས་ཡོང་མཁན་གྱི་མི་འདི་གཙོ་བོ་བྱས་པ་ཡིན་ན་མི་མང་ཁག་ཅིག་གིས་འདི་ལྒང་ཕུག་འདི་གློད་བྱས་ཕར་བྱང་ཀོ་རི་ཡའི་ངོས་ཕྱོགས་ལ་ཡ་ད་ལྒང་ཕུག་དེ་ཚོ་ནང་ལ་ཡ་ཕྱི་རྒྱལ་གྱི་གློག་བརྙན་གྱི་ནི་ལྟ་ཡག་འདི་དང་ད། དོ་བ་ལ་ཡ་གཅིག་གི་ཕྱི་རྒྱལ་གྱི་གཞས་འདི་དང་འདི་ད་བྱང་ཀོ་རི་ཡའི་ནང་ལྟ་ཆོག་མེད་ཙང་ཨ་ནི་འདི་ཁོ་ཚོ་ཉན་ཡག་གི་རེ་ཌི་ཡོ་འདི་འདི་འདྲ་གསུམ་དེ་བཏང་གི་ཡོད་ས་རེད། དེ་ཚོ་ཡིན་ན་ད་དུང་མུ་མཐུད་གང་ལྟར་མཚམས་མ་བཞག་བྱས་ག་རེ་ཟེར་ན་སྒེར་གྱི་ལས་ཀ་སོང་ཙང་ད་གཅིག་གི་གཞུང་གིས་ལྷོ་ཀོ་རི་ཡའི་གཞུང་ངོས་ནས་དེ་ཚོ་མཚམས་འཇོག་བྱེད་རོགས་ཟེར་གྱི་ཡོད་པ་འདྲ། དེ་ལས་ཡིན་ནའི་སྒེར་སོང་ཙང་མཚམས་འཇོག་བྱས་ཡོད་ས་མ་རེད། ལགས་སོ། ད་ལྷོ་བྱང་ཀོ་རི་ཡ་གི་གཉིས་ཀྱི་འགོ་ཁྲིད་གཉིས་གང་མགྱོགས་ཐུག་འཕྲད་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་སྲིད་འཛིན་འགོ་ཁྲིད་ཐུག་འཕྲད་བྱེད་ཀྱི་ཡོད་རེད། བྱས་ཙང་དེའི་སྐབས་དེ་ཡང་རྒྱ་ནག་དེ་ཟུར་དུ་བཞག་པའི་གནས་ཚུལ་ཞིག་ཆགས་ཀྱི་ཡོད་པ་བསམ་ཚུལ་ཁག་ཅིག་གནས་ཚུལ་ཐོན་གྱི་འདུག་ང་དེ་ཚོའི་སྐོར་ག་རེ་ག་རེ་བྲིས་ཀྱི་འདུག་རེད། ད་ད་རིང་དེ་ནིའུ་ཡོག་ཊའིམ་སི་གསར་ཤོག་འདི་ཡིན་ན་གནས་ཚུལ་རིང་པོ་ཅིག་འཁོད་ཤག་དེའི་ནང་ལོགས་ལ་ཡ་གཙོ་བོ་དེ་ག་རེ་འདུག་ཟེར་ན། ཅིག་ལྷག་པར་དུ་ཡིན་ན་ཨ་ད་ཅིག་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་ཕར་ཚུར་གྲོས་མོལ་བྱེད་ཀྱི་ཡོད་མ་ཟད་ཡིན་ན་དམིགས་བསལ་ཡིན་ན་ད་ཟླ་བ་དྲུག་པའི་ནང་ལོགས་ལ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཡིན་ན་བྱང་ཀོ་རི་ཡའི་གི་འགོ་ཁྲིད་ཁིམ་ཇུང་ཨུན་བར་ལ་ཐད་ཀར་ཡིན་ན་གྲོས་མོལ་བྱེད་ཀྱི་ཡིན་ཞེས་བཤད་ཀྱི་ཡོད་རེད། བྱས་ཙང་ད་གྲོས་མོལ་བྱེད་ཀྱི་ཡོད་པ་དེ་ཚོ་ད་ལྷོ་བྱང་ཀོ་རི་ཡའི་གྲོས་མོལ་ཡིན་ན་རེད། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གྲོས་མོལ་བྱེད་ཀྱི་ཡོད་པ་དེ་ཚོ་ཡིན་ན། རྒྱ་ནག་གི་ད་དེའི་སྔོན་ལ་ཡང་ཁོ་རང་ཚོའི་ག་ཚོད་རེད་ཅིག་གི་གོམས་གཤིས་མེད་པའི་ཅིག་གི་ག་ཚོད་རེད་གནས་སྟངས་བཟོ་ཚུལ་གསར་པ་ཆགས་ཡ་དེ་ཡིན་ན། དེའི་སྔོན་ལ་བྱང་ཀོ་རི་ཡའི་གནས་ཚུལ་ཡིན་པ་ན་ག་དུས་ཡིན་ན་ད་རྒྱ་ནག་དེ་དཀྱིལ་དེ་སླེབས་བྱས་ཡིན་ན་གྲོས་མོལ་དེ་ཚོ་ད་གཙོ་སྐྱོང་བྱེད་མཁན་དང་ཨ་ནི་འགོ་ཁྲིད་བྱེད་མཁན་དང་གྲོས་མོལ་གྱི་ད་གྲོས་ཆོད་དེ་ཚོ་ག་རེ་བཞག་དགོས་མེད་དེ་ཚོ་གཙོ་བོ་བྱེད་མཁན་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་ཡིན་ན་མ་ཚང་གཅིག་ཉེ་དུས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་རྒྱ་ནག་ཕྱིན་བྱས་ཞི་ཅིན་ཕིང་ཐུག་དེ་གའི་གང་ག་བྱས་ཡོད་པ་ཡིན་ན་ལས་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་གང་ལྟར་རྒྱ་ནག་ཅིག་ཟུར་ལ་བཟོ་ལྟ་བྱས་ལྷག་པའི་བཟོ་ལྟ་བྱས་བྱས་ཡིན་ན་ཨ་ནི་དེ་ཚོའི་གྲོས་མོལ་ནང་ལོགས་ལ་ཡ་རྒྱ་ནག་གི་ཁེ་ཕན་དེ་ལ་ཡ་ཡིན་ན་གང་ལྟར་ཅིག་གིས་བཤད་མ་ཐུབ་ཆགས་མི་འགྲོ་བསམ་པའི་སེམས་ཁྲལ་མང་པོ་ཞིག་བྱེད་ཀྱི་འདུག་ཟེར་བྱས་ཡིན་ན། ད་རེས་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ལ་པ་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྣ་འདི་ཁག་ཅིག་གིས་ཡིན་ན་བྱང་ཀོ་རི་ཡ་དེ་ཨ་མི་རི་ཀའི་གསར་ཤོག་འདིའི་གསར་འགོད་པ་ལ་ཡ་བཤད་བཞག་ད་ག་དེ་མ་ཟད་ཡིན་ན་ཅིག་རྒྱ་ནག་གི་ཞིབ་འཇུག་བྱེད་མཁན་ཡིན་ན་སྐོར་གྱི་འདི་མཁས་པ་འདི་ཁག་ཅིག་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་གཞུང་གིས་འདི་བློ་འཚབ་ཞེ་དྲག་ཡོད་རེད་ཟེར་བྱས་ཙང་། དེས་མ་ཟད་ཡིན་ན་ཉེ་དུས་ཡིན་ན་བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིན་ན་པེ་ཅིན་སྐད་བཏང་ཡག་ཁོ་རེ་ད་གང་ལྟར་ཅིག་གིས་རྒྱ་ནག་ཐོག་འཐབ་ཟུར་བཟོ་འདྲ་ལྷག་མི་འགྲོ་བསམ་པའི་སེམས་ཁྲལ་དེ་གཙོ་བོ་བྱས་བྱས་བྱུང་བ་རེད་ཅེས་བཤད་བཞག་ལགས་སོ། ཐུགས་རྗེ་གནང་། མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་ནས་རྒྱ་ནག་ནས་ཡོང་བའི་སློབ་ཕྲུག་དང་དགེ་རྒན་སོགས་བརྒྱུད་དེ་ཨ་མི་རི་ཀའི་སློབ་གྲྭ་ཆེན་པོ་ཁག་གི་ནང་གུང་ཁྲན་ཚོགས་པའི་ཚོགས་ཆུང་བཙུགས་ཀྱི་ཡོད་པ་དང་། ཚོགས་ཆུང་དེ་ཚོ་བརྒྱུད་ནས་རྒྱ་ནག་གི་སློབ་ཕྲུག་རྣམས་ལ་སྟངས་འཛིན་དང་དོ་དམ་བྱེད་ཀྱི་ཡོད་པ་སོགས་གནས་ཚུལ་ཐོན་བཞིན་པ་རེད། དེ་ཚོའི་སྐོར་ལ་ཡེ་ཤེས་རྡོ་རྗེ་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་ནུབ་ཕྱོགས་ཀྱི་གཙུག་ལག་སློབ་གྲྭ་ཁག་བརྒྱུད་ནས་རྒྱ་ནག་གི་རིག་གཞུང་དང་ཆབ་སྲིད་ཀྱི་ཤུགས་རྐྱེན་གཏོང་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་གནས་ཚུལ་ཁག་ནི་ཚོར་བ་སྐྱེན་པོ་ཡོང་མཁན་དང་ཡང་ཡང་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་པའི་གནས་ཚུལ་ཞིག་རེད། ཐེངས་འདིར་སླར་ཡང་དེ་དང་འདྲ་བའི་གནས་ཚུལ་གཞན་ཞིག་ཐོན་པའི་ནང་ལ། ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ནང་ལ་རྒྱ་ནག་གུང་ཁྲན་ཚོགས་པའི་ཡན་ལག་ཚོགས་ཆུང་བཙུགས་ཡོད་པའི་གནས་ཚུལ་ཐོན་གྱི་འདུག། སྤྱིར་བཏང་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་ནང་སློབ་ཕྲུག་རྣམས་ཀྱིས་ཚོགས་པ་འདྲ་མིན་བཙུགས་ཆོག་གི་ཡོད་པ་ལ་བརྟེན་ནས། རྒྱ་ནག་གི་གཙུག་ལག་སློབ་གྲྭ་ཁག་གིས་གོ་སྐབས་དེ་བཟུང་ནས་རྒྱ་ནག་ནས་ཨ་མི་རི་ཀའི་ནང་སློབ་མ་དང་དགེ་རྒན་གཏོང་བའི་སྐབས་སུ་ཁོང་རྣམས་ཀྱི་བརྒྱུད་ནས་ཚོགས་པ་དེ་བཙུགས་རྒྱུ་ལ་སྐུལ་འདེད་གཏོང་གི་ཡོད་པ་རེད། Foreign Policy དུས་དེབ་གསར་འགྱུར་གྱི་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་བ་ལྟར་ན། སྤྱི་ལོ་2017ལོའི་སྤྱི་ཟླ་7པ་ཡི་ནང་ལ། རྒྱ་ནག་གི་ཧོང་ཀྲུང་ཚན་རིག་དང་འཕྲུལ་རྩལ་གཙུག་ལག་སློབ་གྲྭ་ཡི་སློབ་མ་དང་དགེ་རྒན་ཁག་ཅིག་ཨ་མི་རི་ཀའི་ཨི་ལི་ནོ་སི་གཙུག་ལག་སློབ་གྲྭའི་ནང་ལ་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆུང་ཞིག་བཙུགས་བཅུག་ནས། སློབ་གྲྭ་དེ་ནང་ཡོད་པའི་སློབ་མ་ཡི་སྡོད་ཁང་ཞིག་ནང་སྒོ་འབྱེད་ཀྱི་མཛད་སྒོ་བྱས་ཡོད་པ་རེད། ཁོང་ཚོ་ཡིས་གུང་ཁྲན་ཚོགས་པའི་ལྟ་གྲུབ་གྲོས་མོལ་བྱས་པ་དང་། ཐོ་བ་དང་ཟོ་ར་ཅན་གྱི་གུང་ཁྲན་ཚོགས་པའི་རྒྱལ་དར་གྱི་མདུན་དུ་ཁོང་ཚོས་པར་བརྒྱབ་པའི་གནས་ཚུལ་དེ་རྒྱ་ནག་གི་ཧོང་ཀྲུང་གཙུག་ལག་སློབ་གྲྭ་ཡི་དྲ་རྒྱའི་ཐོག་ལ་འགྲེམས་སྤེལ་བྱས་ཡོད་པ་རེད། གཙུག་ལག་སློབ་གྲྭ་དེ་ཡིས་གོང་ཞུས་ཨ་མི་རི་ཀའི་སློབ་གྲྭ་དེའི་ནང་ལ་དགེ་རྒན་བཞི་བཏང་ནས་སློབ་མ་ཚོ་ལ་གུང་ཁྲན་ཚོགས་པའི་ལྟ་གྲུབ་སློབ་གསོ་སྤྲོད་རྒྱུ་དང་ཚོགས་ཆུང་འཛུགས་རྒྱུའི་ལས་འགན་སྤྲད་ཡོད་པ་རེད། ཨ་མི་རི་ཀའི་ཨི་ལི་ནོ་སི་གཙུག་ལག་སློབ་གྲྭ་ཡིས་རྒྱ་ནག་གི་གཙུག་ལག་སློབ་གྲྭ་ཁག་འགའ་ཤས་དང་མཉམ་དུ་སློབ་མ་བརྗེ་རེས་བྱེད་པའི་ལས་གཞི་ཡོད་པ་ཞིག་རེད། དེའི་གྲས་སུ་ཡོད་པའི་ཉུང་མཐའ་ལ་རྒྱ་ནག་གི་གཙུག་ལག་སློབ་གྲྭ་གཉིས་ཀྱིས་ཨ་མི་རི་ཀའི་སློབ་གྲྭ་དེའི་ནང་ལ་གུང་ཁྲན་ཚོགས་པའི་ཡན་ལག་ཚོགས་ཆུང་བཙུགས་དགོས་པའི་ལས་འགན་སྤྲོད་ཀྱི་ཡོད་པ་གོང་ཞུས་གསར་འགྱུར་གྱིས་འགྲེལ་བརྗོད་བྱས་འདུག། རྒྱ་ནག་ནས་ཡོང་བའི་སློབ་མ་གཅིག་གིས་གོང་ཞུས་གསར་འགྱུར་ལ་འགྲེལ་བརྗོད་བྱས་པའི་ནང་། རྒྱ་ནག་གི་སློབ་མ་རྣམས་རྒྱ་ནག་ནས་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་ནང་ལ་མ་ཡོང་གོང་དུ་ཁོང་ཚོ་ལ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་སློབ་གསོ་བརྒྱབ་ནས། ཨ་མི་རི་ཀའི་ནང་ཧྥ་ལུང་གུང་ལ་དོགས་ཟོན་ཧ་ཅང་ཆེན་པོ་བྱེད་དགོས་པའི་སྐོར་བརྗོད་ཀྱི་ཡོད་པ་རེད། དེ་བཞིན་དུ་རྒྱ་ནག་གི་གཙུག་ལག་སློབ་གྲྭ་ཡིས་ཨི་ལི་ནོ་སི་གཙུག་ལག་སློབ་གྲྭའི་ནང་ཡོད་མཁན་སློབ་མ་རྣམས་ཀྱིས་གཙུག་ལག་སློབ་གྲྭ་དེའི་ནང་གནས་སྐབས་ཀྱི་གུང་ཁྲན་ཚོགས་པའི་ཚོགས་ཆུང་གི་ཚོགས་པ་བཙུགས་དགོས་པ་དང་། རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་19པ་ལྟ་དགོས་པའི་སློབ་གསོ་སྤྲད་ཡོད་པ་རེད། ཡང་སློབ་མ་རྣམས་ལ་སྤྲད་པའི་ལས་འགན་གྱི་གྲས་སུ། སློབ་མ་སུ་ཞིག་གིས་སྲིད་གཞུང་མགོ་རྟིང་སློག་རྒྱུའི་བསམ་བློ་སླེབས་ཡོད་པ་མཐོང་ཚེ། རྒྱ་ནག་གི་གཙུག་ལག་སློབ་གྲྭ་དེ་ལ་སྙན་སེང་ཞུ་དགོས་པའི་མངགས་ཆ་བྱས་ཡོད་པ་སོགས་ཟེར་གྱི་ཡོད་པ་གོང་དུ་བརྗོད་པའི་སློབ་མ་དེ་ཡིས་བརྗོད་ཡོད་པ་རེད། ཁོང་གིས་མུ་མཐུད་ནས། ང་ཚོ་རྒྱ་ནག་ལ་ཕྱིར་ལོག་རྗེས་མི་རེ་རེ་བཞིན་དགེ་རྒན་ཁག་དང་མཉམ་དུ་ཐུག་འཕྲད་བྱས་ནས། ང་ཚོས་ཕྱིའི་རྒྱལ་ཁབ་ནང་ཡོད་པའི་སྐབས་སུ་རང་རང་གིས་ཅི་བྱས་པ་དང་གཞན་གྱིས་བྱ་བ་ཅི་བྱས་པ་སོགས་བརྗོད་དགོས་ཀྱི་ཡོད་རེད་ཅེས་བརྗོད་ཡོད་པ་རེད། ཨི་ལི་ནོ་སི་ཡི་གཙུག་ལག་སློབ་གྲྭ་དེ་རྒྱ་ནག་གུང་ཁྲན་ཚོགས་པའི་དམིགས་འཛུགས་བྱེད་ཡུལ་གཅིག་པུ་དེ་མ་ཡིན་པ་དང་། ཁ་ལི་ཧྥོར་ནི་ཡ་དང་ཨོ་ཧ་ཡོ། ནིའུ་ཡོག། ཁོ་ནེ་ཊི་ཀཊ། ནོར་ཐ་ཌ་ཀོ་ཊ། ཝེ་སི་ཊི་ཝི་ཇི་ནི་ཡ་སོགས་ནང་ལ་ཡང་རྒྱ་ནག་གུང་ཁྲན་ཚོགས་པའི་ཡན་ལག་ཚོགས་ཆུང་བཙུགས་པའི་གནས་ཚུལ་ཐོན་ཡོད་པ་རེད། ཚོགས་པ་དེ་ཡི་དམིགས་ཡུལ་གཙོ་བོ་དེ་ནི་ཕྱི་རྒྱལ་དུ་འགྲོ་མཁན་གྱི་སློབ་མ་རྣམས་དང་དགེ་རྒན་རྣམས་ཀྱི་སེམས་ནང་ནུབ་ཕྱོགས་ཀྱི་ལྟ་གྲུབ་འགོག་སྲུང་བྱེད་པའི་ཆེད་ཀྱི་ལས་འགུལ་ཞིག་ཡིན་པའི་རྣམ་པ་ཡོད་པ་རེད། ཚོགས་ཆུང་དེའི་ནང་ལ། རྒྱ་ནག་གི་དགེ་སློབ་རྣམས་ཀྱིས་གུང་ཁྲན་ཚོགས་པའི་ལྟ་གྲུབ་གླེང་བ་དང་། རྒྱ་ནག་ནང་ཚོགས་པའི་གུང་ཁྲན་ཚོགས་པའི་ཚོགས་འདུ་ལྟ་ཉན་བྱེད་པ། སློབ་མ་གཞན་གྱི་བྱ་སྤྱོད་ཅི་བྱེད་ཀྱི་ཡོད་པ་གང་རུང་ལ་སྙན་སེང་ཞུ་དགོས་པ་སོགས་ཚོགས་པ་དེའི་ད་ལྟའི་དམིགས་ཡུལ་དེ་ཡིན་པའི་རྣམ་པ་ཡོད་པ་ཞིག་རེད། འཇར་མན་ནང་རྟེན་གཞི་བྱས་པའི་མར་ཁ་ཐོ་སློབ་གཉེར་ཁང་གི་རྒྱ་ནག་ཞིབ་འཇུག་པ་སི་མན་ཐ་ཧོབ་མན་ལགས་ཀྱིས་ཚོགས་པ་དེའི་བརྒྱུད་ནས་རྒྱ་ནག་གི་སློབ་མ་རྣམས་གཡོ་འགུལ་བྱེད་ཁག་པོ་བཟོ་གི་ཡོད་པའི་འགྲེལ་བརྗོད་བྱས་འདུག། དེ་ཡང་Foreign Policy དུས་དེབ་གསར་འགྱུར་གྱིས་ཁོང་གིས་བརྗོད་པའི་སྐད་ཆ་ལུང་འདྲེན་བྱས་པ། གལ་ཏེ་སློབ་མ་སུ་ཞིག་གིས་གུང་ཁྲན་ཚོགས་པ་ལ་ངོ་རྒོལ་གྱི་བྱ་བ་བྱས་པའམ། ཡང་ན་སྐད་ཆ་འདྲ་མིན་བཤད་པ་ཡིན་ན། རྗེས་སུ་རྒྱ་ནག་ནང་ལོག་རྗེས་དེའི་མཇུག་འབྲས་མྱོང་དགོས་ཀྱི་ཡོད་པ་ཤེས་ཀྱི་ཡོད་རེད་ཅེས་བརྗོད་ཡོད་པ་རེད། སྤྱི་ལོ་2017ལོའི་སྤྱི་ཟླ་11པའི་ནང་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡའི་ཌེ་ཝིས་གཙུག་ལག་སློབ་གྲྭའི་ནང་ལ་ཡང་རྒྱ་ནག་གུང་ཁྲན་ཚོགས་པའི་ཡན་ལག་ཚོགས་པ་གཉིས་འགོ་བཙུགས་པ་དང་། འོན་ཀྱང་དུས་ཚོད་རིང་པོ་མ་སོང་བར་སྒོ་བརྒྱབ་ཡོད་པ་རེད། དེ་ནི་སྐབས་དེར་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་མི་ཡིན་པའི་རྒྱ་ནག་གི་ཤེས་ཡོན་ཅན་རུ་ཁག་ཅིག་གིས་སློབ་གྲྭ་དེའི་ནང་ལས་ཀ་བྱེད་བཞིན་པའི་སྐབས་སུ་བཙུགས་པ་ཞིག་ཡིན་པ་དང་། དེ་རྗེས་ཁོ་ཚོ་རང་གིས་ཚོགས་པ་དེ་ཨ་མི་རི་ཀའི་ཁྲིམས་ལུགས་དང་མཐུན་གྱི་མི་འདུག་ཅེས་བརྗོད་ནས་སྒོ་བརྒྱབ་ཡོད་པ་རེད། སྐབས་དེར་རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ལ་ཚོགས་པ་དེའི་ནང་གི་མི་སྣ་མུའུ་ཤིང་སིན་ཟེར་བ་ཞིག་གིས་འགྲེལ་བརྗོད་བྱེད་སྐབས། ང་ཚོས་ཚོགས་པ་དེ་བཙུགས་ཚར་བའི་རྗེས་སུ་དེ་ནི་ས་གནས་ཀྱི་ཁྲིམས་ལུགས་དང་མཐུན་གྱི་མེད་པ་ཤེས་སོང་། བརྗོད་མི་དགོས་པ་ལ་ང་ཚོས་ས་གནས་ཀྱི་ཁྲིམས་ལུགས་ལ་གུས་བརྩི་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེར་བརྟེན་རྒྱ་ནག་གི་སློབ་མ་རྣམས་ཀྱིས་ཨ་མི་རི་ཀའི་སློབ་གྲྭ་གང་ནང་ཚོགས་པ་བཙུགས་ཐུབ་ཀྱི་ཡོད་མེད་ལ་ཚོད་ལྟ་བྱས་པའམ། ཡང་ན་གནས་ཚུལ་གཞན་ཅི་ཞིག་ཡིན་ཀྱང་སློབ་གྲྭ་ཚང་མ་ཡི་ནང་ལ་དེ་ལྟ་བུའི་ཚོགས་པ་བཙུགས་རྒྱུ་བདེ་པོ་མེད་པ་ཡིན་པ་རེད། གོང་དུ་ཞུས་པ་ལྟར་སྤྱིར་བཏང་ཨ་མི་རི་ཀ་དང་ནུབ་ཕྱོགས་ཀྱི་གཙུག་ལག་སློབ་གྲྭ་ཁག་གི་ནང་ལ་སློབ་མ་རྣམས་ཀྱིས་ཚོགས་པ་བཙུགས་ཐུབ་ཀྱི་ཡོད་པ་ཞིག་རེད། དེ་ལྟར་ཡིན་ཡང་རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་ནུབ་ཕྱོགས་སུ་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་པ་བཙུགས་པ་དང་། འོན་ཀྱང་ཕྱོགས་གཞན་ཞིག་ནས་རྒྱ་ནག་ནང་ལོགས་སུ་ཡོད་པའི་ཕྱི་རྒྱལ་གྱི་སློབ་མ་རྣམས་ཀྱི་ཐོག་ལ་རང་དབང་མི་སྤྲོད་པའི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་པ་རེད། སྤྱི་ལོ་2017ལོར་རྒྱ་ནག་གི་ཕྱི་རྒྱལ་གྱི་སློབ་མ་རྣམས་དང་འབྲེལ་བའི་སྲིད་ཇུས་གསར་པ་གཏན་འབེབས་བྱས་པའི་ནང་ལ། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་སློབ་མ་རྣམས་ཀྱིས་རྒྱ་ནག་གི་སློབ་གྲྭའི་ནང་ལ་ཆབ་སྲིད་ཀྱི་བྱ་བ་གང་ཡང་སྤེལ་མི་ཆོག་ཅེས་བཀོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་VOAགི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་ཁག་ཡིན། ད་ལྟའི་མཚམས་འདིར་ཚེ་རིང་ཆོས་ལགས་ནས་ཨེ་ཤ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་གིས་བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་ནུས་ཤུགས་ལྡན་པའི་གོ་མཚོན་རིགས་ལ་ཚོད་ལྟ་མཚམས་འཇོག་བྱེད་རྒྱུའི་སྐོར་གསལ་བསྒྲགས་ཤིག་སྤེལ་ཡོད་པ་དེར་བསྔགས་བརྗོད་གནང་ཡོད་པའི་སྐོར་དགའ་ལྡན་ཕོ་བྲང་གི་དྲ་རྒྱའི་སྟེང་གནས་ཚུལ་བཀོད་ཡོད་པ་རེད། དེ་ཡང་ད་ལན་ཉེ་ཆར་དམར་ཤོག་སྟངས་འཛིན་རྒྱལ་ཁབ་བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་ནུས་ཤུགས་ལྡན་པའི་མེ་ཤུགས་འཕུར་མདེལ་རིགས་ལ་ཚོད་ལྟ་མཚམས་འཇོག་བྱ་རྒྱུ་ཡིན་ཞེས་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དེར་ངོས་ནས་དགའ་བསུ་ཞུ་གི་ཡོད། ལྷག་པར་ལྷོ་བྱང་ཀོ་རི་ཡ་གཉིས་དབར་དེང་སྐབས་གྲོས་མོལ་གྱི་ལམ་ནས་ཞི་འགྲིག་མོས་མཐུན་ཡོང་ཐབས་བྱེད་ཀྱི་ཡོད་པའི་སྐབས་འདིར་བྱང་ཀོ་རི་ཡས་ཐག་གཅོད་འདི་འདྲ་ཞིག་བྱས་ཡོད་པ་དེར་ངོས་ལ་བློ་སྤོབས་དམིགས་བསལ་ཞིག་སྐྱེས་བྱུང་། རིང་མིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་པའི་དབར་མཇལ་འཕྲད་གནང་གི་ཡོད་པ་མ་ཚད། དེའི་རྗེས་སྲིད་འཛིན་ཀྲམ་མཆོག་དང་མཇལ་འཛོམས་གནང་རྒྱུ་ཡིན་པ་ལྟར། གྲོས་མོལ་དེ་དག་མཛའ་འབྲེལ་གུ་ཡངས་དང་ཕྱི་གསལ་ནང་གསལ་ཐོག་ནས་སྔར་མི་མཐུན་པའི་གནས་སྟངས་ཁག་སེལ་ཏེ་ཕན་ཚུན་ཡིད་ཆེས་བྱ་འོས་པའི་ཁོར་ཡུག་ཞིག་བསྐྲུན་པའི་ཐོག་ནས་ཀོ་རི་ཡའི་ཕྱེད་གླིང་དེ་རྡུལ་ཕྲན་མཚོན་ཆ་དང་བྲལ་བ་ཞི་བདེ་ལྡན་པ་ཞིག་ཏུ་འགྱུར་རྒྱུར་ངོས་ནས་རེ་བ་ཆེན་པོ་བྱེད་ཀྱི་ཡོད། ཞི་བདེ་བསྐྲུན་རྒྱུའི་ལས་འཆར་འདི་དག་ལ་ལམ་ལྷོང་བྱུང་བ་ཡིན་ཚེ། ས་གནས་གཞན་ལ་ཡང་མིག་དཔེ་བཟང་པོ་ཞིག་ཡོང་རྒྱུ་མ་ཚད། འཛམ་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་ཐད་ཤུགས་རྐྱེན་བཟང་པོ་ཞིག་ཡོང་གི་རེད། ངོས་རང་ལ་མཚོན་ན། འཛམ་གླིང་གི་ས་སྟེང་འདིར་རྡུལ་ཕྲན་གོ་མཚོན་དང་དམག་འཐབ་དང་བྲལ་བའི་ཁོར་ཡུག་ཞིག་བསྐྲུན་རྒྱུར་ཁ་ཞེ་གཉིས་མེད་ཐོག་འབད་བརྩོན་བྱེད་མཁན་ཞིག་ཡིན། ད་ལན་ལས་འཆར་འདི་ཐོག་ནས་དོན་དམ་གྱི་ཞི་བདེ་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཐུབ་རྒྱུའི་རེ་བ་ཞུ་གི་ཡོད་ཅེས་འཁོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2145ཟླ་བ་3པའི་ཚེས་8དང་། ཕྱི་ལོ་2018ལོའི་ཟླ་བ་4པའི་ཚེས་23གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ད་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཚེས་21གི་ཉིན་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་ནང་གི་ལྷ་མོའི་རུ་ཁག་གི་འཁྲབ་སྟོན་པ་ཚོར་མཇལ་ཁ་གནང་པའི་སྐབས་སུ། ལོ་རབས་50འི་ནང་བོད་ཀྱི་ཛ་དྲག་གི་གནས་སྟངས་དང་། བོད་ཀྱི་སྲོལ་རྒྱུན་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་གལ་འགངས་ཆེན་པོ་ཡིན་པ་སོགས་ཀྱི་ཐོག་ལ་བཀའ་སློབ་སྩལ་བ་ཁག་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ། བྱང་ཀོ་རི་ཡ་ཡིས་རྡུལ་ཕྲན་མཚོན་ཆ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་པ་ལ་གོང་ས་མཆོག་གིས་བསྟོད་བསྔགས་གནང་བ་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ལོ་2017ལོའི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་འགྲེམས་སྤེལ་བྱས་པའི་གསར་འགྱུར་ཡོད། བགྲོ་གླེང་འགོ་འཛུགས་མ་ཞུས་གོང་ལ་གསར་འགྱུར་དེ་དག་གསན་རོགས་གནང་། དེ་རིང་གི་གསར་འགྱུར་ཐོག་མ་ལ། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གཟའ་པ་སངས་ཀྱི་ཉིན་འགྲོ་བ་མིའི་ཐོབ་ཐང་སྙན་ཐོ་འགྲེམས་སྤེལ་བྱས་པ་དང་། སྙན་ཐོ་དེ་གི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གྱི་མི་མང་ལ་དྲག་ཆས་སྤྲས་པའི་ཉེན་རྟོག་པ་ཟེར་བའི་ཡུལ་དམག་ལྟ་བུ་དེ་གྲངས་འབོར་ཆེན་པོ་ཞིག་བཀོད་སྒྲིག་བྱས་ཏེ་མང་ཚོགས་ལ་གཉའ་གནོན་བྱེད་བཞིན་པ་བཀོད་ཡོད། དེ་བཞིན་དུ་རྒྱ་ནག་གཞུང་གིས་སྔར་ལས་ཀྱང་གོང་ས་མཆོག་ལ་མཚན་སྨད་ཞུ་བ་དང་། རྒྱ་ནག་དམར་ཤོག་ཚོགས་པའི་ཁོངས་མིའི་ཁྲོད་ཀྱི་བོད་པ་ཆོས་དད་ཅན་རྣམས་ལ་དམ་དྲག་བྱེད་པ། གོང་ས་མཆོག་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་མཁན་རྣམས་བཙོན་འཇུག་བྱེད་བཞིན་ཡོད་ཅེས་བཀོད་འདུག། སྙན་ཐོ་དེ་གི་ནང་གཞུང་འཛིན་པ་རྣམས་ཀྱིས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ལ་སྡུག་སྦྱོང་མནར་གཅོད་གཏོང་བ་དང་། གར་སོང་ཆ་མེད་དུ་འགྱུར་བར་བྱེད་པ། གང་འདོད་ཀྱིས་འཛིན་བཟུང་བཀག་ཉར་བྱེད་པའི་གནས་ཚུལ་མང་དུ་འབྱུང་བཞིན་པ་བཀོད་ཡོད་པ་དང་། གཏམ་བརྗོད་དང་། ཆོས་དད། འདུ་འཛོམས་ཀྱི་རང་དབང་ལ་དམ་དྲག་བྱེད་བཞིན་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད། གར་སོང་ཆ་མེད་དུ་གྱུར་བའི་ཚན་པའི་ནང་དུ། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དཔེ་མཚོན་དུ་དྲངས་ནས། ཁོང་དང་ཁོང་གི་ཕ་མ་བཅས་ནི་1995གི་ལོར་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་རྗེས་གར་སོང་ཆ་མེད་དུ་གྱུར་ཡོད་ཟེར། སྙན་ཐོ་དེ་གི་ནང་བོད་ཀྱི་འགྲོ་སྐྱོད་ཀྱི་ཆོག་མཆན་ཁག་པོ་ཡིན་པ་ཆེད་དུ་བཀོད་ཡོད་པ་རེད། ཕྱི་རྒྱལ་གྱི་ཡུལ་མི་ནི་བོད་རང་སྐྱོང་ལྗོངས་སུ་བསྐྱོད་པར་དམ་དྲག་ཆེ་བ་དང་། 1989ལོའི་ཁྲིམས་གཞི་ལྟར་ཕྱི་རྒྱལ་པ་རྣམས་ནི་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་བསྐྱོད་པར་ལྗོངས་སྲིད་གཞུང་གི་ཆོག་མཆན་ཡི་གེ་མེད་ཚེ་བསྐྱོད་མི་ཆོག་པ་བསྟན་ཡོད། དེར་མ་ཟད། ལྗོངས་དེར་ཡུལ་སྐོར་སྤྲོ་འཆམ་ལས་ཁུངས་བརྒྱུད་ནས་འགྲོ་ཐུབ་མཁན་དག་ནི་ག་དུས་ཡིན་ཡང་སྣེ་ཤན་པ་དང་མཉམ་དུ་འགྲོ་དགོས་པའི་སྒྲིག་ཁྲིམས་བཟོས་ཡོད་ཟེར། སྙན་ཐོ་དེ་གི་ནང་མཚོ་སྔོན་ཞིང་ཆེན་ཡུལ་ཤུལ་གྱི་ཡིན་པ་བོད་ཀྱི་སྐད་ཡིག་ལས་དོན་ཐོབ་ཐང་བརྩོན་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་ཚུལ་ཆེད་དུ་བཀོད་ཡོད་པ་རེད། ཁོང་ནི་2017གི་ལོར་བཀག་ཉར་བྱས་ན་ཡང་ད་རུང་ཁྲིམས་བཤེར་མ་བྱས་པར་བཀག་ཉར་བྱས་ཡོད་པ་གསལ་བོར་བཀོད་འདུག་ལོ་འདིའི་སྙན་ཐོའི་ནང་དུ་རྒྱ་ནག་དང་ཨུ་རུ་སུ། ཨི་རན། བྱང་ཁོ་རེ་ཡ་བཅས་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་བྱས་ཏེ་གཏན་འཇགས་མ་ཡིན་པ་བཟོ་ཕྱིར་རེད་ཅེས་ཕྱི་སྲིད་ལས་ཁུངས་ཀྱི་བར་བརྒལ་ལས་ཐོག་དྲུང་ཆེ་ཡིས་གསལ་བོར་གསུངས་པ་དང་། དེ་བཞིན་དུ་མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་ཡིས་སི་རི་ཡ་དང་ཝེ་ནེ་ཟོ་ན་ཡང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་ཚབས་བྱེད་མཁན་གྱི་རྒྱལ་ཁབ་གཉིས་རེད་ཅེས་ཁ་སྣོན་བྱས་ཡོད། ཡང་བྱང་ཀོ་རི་ཡ་སྲིད་གཞུང་གིས་འཕྲལ་མར་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་རྒྱུ་མཚམས་འཇོག་བྱེད་རྒྱུའི་གཞུང་འབྲེལ་གསལ་བསྒྲགས་སྤེལ་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་དགའ་བསུ་ཞུས་གནང་ཡོད་པ་རེད། དེ་ཡང་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འཁོད་པའི་ནང་། ༸གོང་ས་མཆོག་གིས་བྱང་ཀོ་རི་ཡ་སྲིད་གཞུང་ནས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བལྟ་རྒྱུ་འཕྲལ་མར་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་སྤེལ་བར་ངོས་ཀྱིས་དགའ་བསུ་ཞུ་རྒྱུ་དང་། ལྷག་དོན་དུ་ལྷོ་བྱང་ཀོ་རི་ཡ་གཉིས་དབར་གྲོས་མོལ་བརྒྱུད་དེ་མོས་མཐུན་ཡོང་ཐབས་བྱེད་བཞིན་པའི་སྐབས་འདིར་ཐག་གཅོད་དེ་འདྲ་བ་ཞིག་གནང་བ་དེས་ངོས་ལ་བློ་སྟོབས་དམིགས་བསལ་ཞིག་སྤེལ་བྱུང་། ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མི་རིང་བར་མཇལ་འཕྲད་གནང་རྒྱུ་མ་ཟད། དེ་རྗེས་ཨ་རིའི་སྲིད་འཛིན་མཆོག་དང་ལྷན་ཚོགས་གནང་རྒྱུ་ཡིན་སྟབས། གྲོས་མོལ་དེ་དག་མཛའ་བརྩེ་དང་གུ་ཡངས། ཕྱི་གསལ་ནང་གསལ་གྱི་ཐོག་ནས་སྔར་གྱི་མི་མཐུན་པ་རྣམས་སེལ་ཏེ་ཡིད་ཆེས་ཀྱི་ཁོར་ཡུག་ཞིག་བསྐྲུན་པ་བརྒྱུད། ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་ཡོངས་སུ་མེད་པ་ཞིག་ཏུ་འགྱུར་རྒྱུའི་ངོས་ལ་རེ་བ་ཆེན་པོ་ཞིག་ཡོད། ཞི་བདེའི་ཁོར་ཡུག་བསྐྲུན་རྒྱུའི་ལས་དོན་དེ་དག་གལ་ཏེ་ལམ་ལྷོང་ལྡན་པ་ཞིག་བྱུང་ཚེ། ས་གནས་གཞན་ལ་ཡང་མིག་དཔེར་འོས་པ་ཞིག་ཆགས་རྒྱུ་མ་ཟད། རིམ་བཞིན་འཛམ་གླིང་ཁྱོན་ཡོངས་སུ་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་རྒྱུའི་ཐད་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་ཡང་ཐེབས་རྒྱུ་ཡིན་པ་རེད། ངོས་རང་ཉིད་ལ་མཚོན་ན། འཛམ་གླིང་ཁྱོན་ཡོངས་རྡུལ་ཕྲན་མཚོན་ཆ་དང་བྲལ་ཞིང་དམག་འཐབ་སྤོང་བའི་ཁོར་ཡུག་ཞིག་བསྐྲུན་རྒྱུར་ཁ་ཞེ་གཉིས་མེད་ཀྱི་ཐོག་ནས་འབད་བརྩོན་བྱེད་མཁན་ཞིག་ཡིན་སྟབས། ཐེངས་འདིར་བཟང་ཕྱོགས་ཀྱི་རྣམ་འགྱུར་དེ་དག་གི་ཤུགས་རྐྱེན་འོག་དོན་དམ་གྱི་ཞི་བདེ་བརྟན་ལྷིང་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་རྒྱུར་རེ་བ་ཞུ་རྒྱུ་ཡིན་ཞེས་བཀོད་ཡོད་པ་རེད། ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་དེ་འགོ་ཚུགས་རྒྱུ་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་21གི་ཉིན་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་ནང་གི་ལྷ་མོ་རུ་ཁག་གི་འཁྲབ་སྟོན་པ་ཚོ་ལ་མཇལ་ཁ་གནང་བའི་སྐབས་སུ། ལོ་རབས་50འི་ནང་བོད་ཀྱི་ཛ་དྲག་གི་གནས་སྟངས་དང་། བོད་ཀྱི་སྲོལ་རྒྱུན་རིག་གཞུང་སྲུང་སྐྱོབ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་ཐོག་དམིགས་བསལ་གྱི་བཀའ་སློབ་གནང་ཡོད་པ་དེ་ངོ་སྤྲོད་ཞུ་རྒྱུ་ཡིན། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོའི་མི་རབས་དེའི་དཀའ་ངལ་ཧ་ཅང་གི་ཆེ་བའི་དུས་དེ་ལ་མི་རིགས་ཀྱི་སྙིང་སྟོབས་མི་ཉམས་པར་རྒྱུན་འཛིན་བྱེད་རྒྱུ་བྱས་རྗེས་ཆེན་པོ་ཞིག་བཞག་ཡོད་པ་དང་། བོད་ས་མ་ཤོར་གོང་དུ་བོད་ནང་གི་དམར་ཤོག་ཚོགས་པའི་ཚོགས་མི་ཡིན་པའི་སངས་རྒྱས་ཡེ་ཤེས་དང་འབའ་པ་ཕུན་ཚོགས་དབང་རྒྱལ་སོགས་ལ་ཡང་སེམས་གཏིང་ལ་བོད་མི་རིགས་ཀྱི་ལ་ཞེན་དང་ཆོས་དད་ཡོད་པ་ཞིག་ཡིན་པ་སོགས་ཀྱི་སྐོར་བཀའ་གནང་བ་ཞིག་གསན་རོགས། མི་རབས་འདི་དུས་ཚོད་ཁག་པོ་འདིའི་ནང་ལ་ང་ཚོའི་མི་རབས་འདི་ད་བོད་ཆོས་རྒྱལ་གོང་མ་ཚོའི་ང་ཚོ་ཞབས་འདེགས་ག་ལ་གང་འཚམ་ང་ཚོ་བསྒྲུབས་ཡོད་ད། དུས་ཚོད་གཉན་འཕྲང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་དུས་ཚོད་དེ་ང་ཚོ་བོད་ད་ལྟའི་མི་རབས་འདི་གིས་དངོས་གནས་བྱས་རྗེས་ཆེན་པོ་བཞག་ཡོད་རེད། བྱས་སོང་། ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེ་མི་མང་འདི་གི་ད་སེམས་ཤུགས་ཧ་ལས་པ་རེད། ད་མི་འབུམ་ཁ་ཤས་བསད་པ་རེད། རེད་དེ་ཡིན་ནའི་བོད་པའི་སྙིང་སྟོབས་བརླག་ཡོད་མ་རེད། ཨ་ནི་ད་ག་ནང་བཞིན་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་brain wash སློབ་གསོ་བཏང་ནས་དེ་འདྲ་ཞེ་པོ་བྱས་ཡོད་རེད་དེ། ཡིན་ནའི་དེར་ཁ་སང་སྤུ་གུ་ཆུང་ཆུང་ཚོ་ཡ་ད་ཅིག་བོད་པའི་ང་ཚོ་བོད་པ་ཡིན་ཟེར་ནས་དེ་འདྲའི་གི་སེམས་ཤུགས་རུ་འཁྱེར་བསྡད་དེ་ཧ་ལས་པ་རེད་ཤག་ཨ་ནི་རྒྱ་ནག་ནང་ལ་ད་ལས་བྱེད་པ་གུང་ཁྲན་ཏང་ཡོན་ནང་ལ་འཛུལ་བསྡད་པ། སྔ་མོ་ང་ཆུང་ཆུང་སྒང་ལ་ང་ཚོ་ལྷ་སར་ཡོད་དུས་འབའ་པ་ཕུན་ཚོགས་དབང་རྒྱལ། ཨ་ནི་ད་ག་ནང་བཞིན་གང་ལྟར་སངས་རྒྱས་ཡེ་ཤེས། དེ་སངས་རྒྱས་ཡེ་ཤེས་རྒྱལ་རོང་ཡིན་པ་ཡོད། བྱས་ནས་མི་གའི་ལྷ་ས་ཡར་ཚར་གཅིག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ནས་དེའི་མཛད་སྒོའི་ས་ལ་ཡ་རྒྱ་ནག་ནས་ཡ་ཀྲུང་དབྱང་སྐུ་ཚབ་ཚོགས་པ་ཞིག་ཡར་ཡོང་བ་རེད། སངས་རྒྱས་ཡེ་ཤེས་གུང་ཁྲན་ཏང་ཡོན་བྱས། དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་ཨེ་ནི་རྒྱལ་རོང་ཁུལ་ནས་འདུག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་དེ་དུས་སྤུ་གུ་ཆུང་ཆུང་བྱས་ནས་ཨེ་ནི་དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་ད་མར་ཁྲིད་ཕྱིན་པ་ཞིག་ཨེ་ནི་འདི་ཅིག་ཡོད། ཨ་འདྲ་ག་ཡིན་གཅིག་སུན་ཅིག་ད་ངས་མིང་ཡག་པོ་དྲན་མི་འདུག་སངས་རྒྱས་ཡེ་ཤེས་ངས་མིང་དྲན་གི། སངས་རྒྱས་ཡེ་ཤེས་དར་རྩེ་མདོ་གི་བོད་ཀྱི་ས་གནས་ཀྱི་གང་ལྟར་གཙོ་འཛིན་གྲས་རེད། ཅེས་སོང་། ཚེ་ཉི་མ་གཅིག་ནོར་གླིང་ག་ང་ཚོ་ཁ་ལག་རུ་བཏང་། དེ་ནས་མ་རེད། ནོར་གླིང་ག་མ་རེད། པེ་ཅིན་རེད། ཁ་ལག་རུ་ཟས། དེ་ནས་ལྷ་སར་རྒྱབ་བཤད་པའི་གློག་བརྙན་དེ་འདྲ་ཅིག་ཨ་ནི་དེའི་གཞུག་གུ་དེ་བསྟན་པ་ཡིན། དེ་སངས་རྒྱས་ཡེ་ཤེས་དེ་ཡང་འདྲ། དར་རྩེ་མདོ་ཡང་འདི་གར་གཙོ་འཛིན་གྲས་རེད། ཅེས་ངའི་རྒྱབ་ལོགས་དེ་ཡོད། ངའི་རྒྱབ་ལོགས་དེ། རྐུབ་བཀྱག་རྒྱབ་བྱས་ངའི་རྒྱབ་ལོགས་དེ་ག་ཨ་ནི་ཕུའི་པར་ནང་ལོགས་ལ་ཡ་ཨ་ནི་ལྷ་ས་གཙུག་ལག་ཁང་གི་པར་འདུག་ཐོན་པ་དེ་ག་ངས་དེ་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་པས་ནི་སྙིང་རྗེ་ཨ། དེ་སངས་རྒྱས་ཡེ་ཤེས་ངའི་འཁྲིས་དེ་གུང་ཁྲན་ཏང་ཡོན་རེད། རེད་དེ། དེ་ཕུའི་གཙུག་ལག་ཁང་རེད་ཟེར་ལབ་པ་དེ་ག་ལམ་སང་རྒྱབ་ལོགས་དེ་ནས་འདུག་ཐལ་མོ་སྦྱར་སོང་། ད་ནག་ཁུང་རུ་བ། གློག་བརྙན་བལྟས་བསྡད་ཡོད་རེད། ནག་ཁུང་རུ་བ། ངའི་འཁྲིས་དེ་འདུག་དང་པོ་འདུག་ཟེར་བསྡད་ཡོད་རེད། དེ་ནས་དེ་ཕུའི་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་པ་དང་ལམ་སང་ད་ག་འདུག་ཐལ་མོ་སྦྱར་སོང་སྙིང་རྗེ་ཨ། བྱས་ཙང་སེམས་ཀྱི་གཏིང་ལ་ཡ་བོད་པའི་མི་རིགས་ཤིག་ཡིན་ཕྱིན་ཆད་ལ་ཅིག་སེམས་ཀྱི་གཏིང་ལ་ཅིག་ག་སོག་རེད། བོད་པའི་རིག་གཞུང་ཟེར་ནས་མི་འདུག་གང་ལྟར་ཆོས་དད་ཡོད་བསྡད་པ་ཅིག་གསལ་པོ་ཞིག་རེད་ཤག་ཨེ་ནི་འབའ་པ་ཕུན་ཚོགས་དབང་རྒྱལ། ང་གཉིས་གྲོགས་པོ་ཞེ་དྲག་ཡིན། གུང་ཁྲན་ཏང་ཡོན་རེད། ལྷ་ས་ནས་སྔ་མོ་ཕུད་པའི་གྲས་རེད། ང་ཚོ་བོད་གཞུང་གི་དོགས་པ་བྱས་བྱས་ཕུད་པ་རེད། ཕུན་ཚོགས་དབང་རྒྱལ་འདིའི་གྲས་གཅིག་རེད། གཞུག་གུ་ང་གཉིས་ག་ཚོད་བོད་སྐད་ད་མི་བོད་རིགས་ཀྱི་ཞེན་ཁོག་བཞག་ཡོད་རེད་ལ། ཨེ་ནི་ཆོས་དད་ད་ཕལ་ཆེར་མེད་པའི་བཟོ་ཞིག་རེད། ཚེ་ནི་འོ་ཕུན་ཚོགས་དབང་རྒྱལ་གཞུག་གུ་ང་གཉིས་ངོ་ཤེས་བྱས་ངས་སྐད་སྒྱུར་བྱེད་ཀྱི་ཡོད་རེད། མའོ་ཙེ་ཏུང་ཐུག་དེ་འདྲའི་སྐད་སྒྱུར་གལ་ཆེ་དེ་འདྲའི་ཕུན་ཚོགས་དབང་རྒྱལ་ཆ་ཆེན་ཡོང་གི་རེད། ངས་སྐད་བཏང་གི་ཡོད། ཉི་མ་གཅིག་ང་གཉིས་བོད་ཀྱི་པེ་ཅིང་ལ་སྐད་ཆ་བཤད་བྱས་ཕུན་ཚོགས་དབང་རྒྱལ། ད་ང་ཚོ་བོད་མི་རིགས་ད་དེ་རིང་ཁ་སང་དུས་ཚོད་ལ་ཡང་ང་ཚོ་བར་སྐབས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་པའི་སྐྱོ་བོ་ཅིག་ཆགས་བསྡད་པ་དེ་ད་ཡ་ཅིག་པའི་ག་སོག་རེད། མི་རིགས་འདི་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡག་གི་ད་རེ་བ་ཆེན་པོ་ཡོད། རྒྱ་ནག་གུང་ཁྲན་ཏང་གི་རོགས་བྱས། ཨེ་ནི་དེ་རྒྱལ་བ་རིན་པོ་ཆེས་ང་ཁ་བྲལ་ཅིག་བསྡད་ཡོད་རེད། ང་ཡ་དེ་འདྲ་ཟ། དེ་རྒྱལ་བ་རིན་པོ་ཆེ་ཨེ་ནི་སྔ་མོ་ཕུན་ཚོགས་དབང་རྒྱལ་ལྷ་སར་ཡོད་དུས་ཙམ་ནས་ཚར་ཞིག་ནོར་གླིང་སྒང་མཇལ་ཁ་ལ་ཕྱིན་པ་ཡིན་ཟ། དེ་དུས་རྒྱལ་བ་རིན་པོ་ཆེ་བཞུགས་ཁྲིའི་སྒང་ལ་ཆུང་ཆུང་ཞིག་འདུག་ཟ། དེའི་ལོ་རྒྱུས་འདུག་སེ་མར་བཤད་ནས་ཨེ་ད་ད་ཆ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་འདི་འདྲའི་ཅིག་ལ་ཕེབས། གང་ལྟར་ཨེ་ནི་པས་ག་སོག་རེད་མིན། གང་ལྟར་ད་ཅིག་ད་གཞོན་པ་གཞོན་པ་ཤ་ཐང་གོ་ཐང་འབྱོར་བ་ད་ད་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་རེ་བ་ཆེན་པོ་ཡོད་ཟེར་གཅིག་ངུས་སོང་། ཞེ་པོ་ཅིག་ངུས་སོང་། ད་ག་སེ་མིག་ཆུ་ཚིལ་ཚིལ་འདྲ་མ་རེད། རྦད་དེ་མིག་ཆུ་བཏང་བས་ཨ་ནི་ཨང་ཟེར་སྐད་མ་རྒྱབ་ཅིག་རེད། ཞེ་པོ་ཅིག་ངུས་སོང་། བྱས་ཙང་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཅིག་ཡོད་བསྡད་པ་དེ་གསལ་པོ་ཞིག་རེད་ཤག་ད་སོང་། ཟེར་བ་ད་དེ་དང་དེས་མཚོན་པའི་བོད་རིགས་གུང་ཁྲན་ཏང་ཡོན་ནང་འཛུལ། ཆོས་དད་ཞེ་དྲག་དམིགས་བསལ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་བོད་མི་རིགས་ཀྱི་ཞེན་ཁོག་དེ་ཧ་ལས་པ་ཞིག་འདུག་བ། ངས་དེ་དུས་རྒྱ་ནག་ལ་ཡོད་པའི་ཁ་ཐུག་ལ། ད་ཨེ་ནི་མཚོ་སྔོན་ཁུལ་ལ་ཕྱིན་པ་དང་ཁམས་ཁུལ་ལ་ཕྱིན་པའི་ཁ་ཐུག་ལ་ཏང་ཡོན་མང་པོ་བོད་རིགས་ཏང་ཡོན་མང་པོ་ཅིག་ངས་ཐུག་ཡོད་རེད། ད་དེ་ཚོ་ཚང་མ་ལོ་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཤག་ད་མི་རིགས་ཀྱི་ཞེན་ཁོག་པའི་དངོས་གནས་དྲང་གནས་ཀྱི་པའི་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ལབ་ན། 56 57 དེ་བ་ཡ་ཨེ་ནི་བོད་རིགས་དེ་ཏང་ཡོན་ལས་བྱེད་པ་དེ་ཚོའི་གྲས་མང་པོ་ཅིག་ཨེ་ནི་གཞུག་གུ་བཙོན་ལ་བཅུག་ཕུན་ཚོགས་དབང་རྒྱལ་དེ་དུས་བཙོན་ལ་བཅུག་པའི་གྲས་རེད། ཤེས་སོང་ང་། ད་འདི་རྟགས་མཚན་གསལ་པོ་ཤར་བ། བྱས་ནས་ཕུན་ཚོགས་དབང་རྒྱལ། ང་མ་གི་པེ་ཅིང་ལ་ཡ་ཡོད་པའི་ཁ་ཐུག་ལ་ད་ཕུན་ཚོགས་དབང་རྒྱལ་སྐད་སྒྱུར་བྱས་ཡོང་གི་ཡོད་རེད། དེ་ནས་དེའི་གཞུག་གུ་ང་པེ་ཅིང་ནས་ཡ་རྒྱ་མི་དཔོན་པོ་མཐོ་པོ་ཅིག་ཡོད་རེད། དེས་ང་ལན་ཞིག་སྤྲད་ནས་ཕུན་ཚོགས་དབང་རྒྱལ་ད་ཡར་ལྷ་སར་ཡར་བཏང་གི་ཡིན། ང་ཚོ་བློས་འཁེལ་གྱི་ཡོད། འདུག་ཟེར་ལན་ཞིག་འབྱོར་སོང་། དེ་ནས་དེའི་གཞུག་གུ་ཉི་མ་གཅིག་ཨེ་ནི་ཀྲང་ཅིང་ཝུ་ཟེར་ཡག་གི་ད་རྒྱ་མི་དཔོན་པོ་ཅིག་ཡོད་རེད། ཨོ། དེ་ནོར་གླིང་ག་གཅིག་ཡོང་བྱས། ད་ཕུན་ཚོགས་དབང་རྒྱལ་ཡར་ཡོང་གི་མ་རེད་ཟེར། དེ་ཕལ་ཆེར་50། ཕལ་ཆེར་56 57དེ་བ་ཅིག་ཡིན་པ་འདྲ། ཕུན་ཚོགས་དབང་རྒྱལ་ཁོ་ཚོ་མ་འཇུས་གོང་ལ་རེད། འཇུས་མ་འཇུས་ཁ་ཐུག་དེ། ཨོ། རྒྱ་མི་དཔོན་པོ་དེ་གིས་ང་ལ་ཡ་ ད་ཕུན་ཚོགས་དབང་རྒྱལ་ཡར་ཡོང་གི་མ་རེད། ག་རེ་ཟེར་ན་ཕུན་ཚོགས་དབང་རྒྱལ་མི་རིགས་རིང་ལུགས་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་དཔེར་ན་ཨ་ནི་ཕུན་ཚོགས་དབང་རྒྱལ་གྱིས་ཨ་ནི་འབའ་ལ་ཡོད་པའི་ཁ་ཐུག་ལ་ཡ་འབའ་ས་ཁུལ་ནས་བོད་ཀྱི་གུང་ཁྲན་ཏང་ཅིག་བོད་མིའི་གུང་ཁྲན་ཏང་ཅིག་བཙུགས་ཡག་གི་བསམ་བློ་བཏང་ཤག་རྒྱ་རིགས་མེད་པ་བྱས་བྱས། ད་འདི་དཔེ་མི་རིགས་རིང་ལུགས་ཀྱི་དཔེ་ག་ཚོད་ནོར་འཁྲུལ་ཆེན་པོ་རེད། ཨ་ནི་ཕུན་ཚོགས་དབང་རྒྱལ་ཡོང་གི་མ་རེད་ས། ཨོ་སྐྱིད་འབུམ་དེ་ང་འདུག་སེ་ལབ་སོང་། དེ་ནས་ཨ་ནི་ཕུན་ཚོགས་དབང་རྒྱལ་བཙོན་ལ་བཅུག་པ་རེད། ཤེས་སོང་ང་། འོ་ད་དེ་ཚོའི་གྲས་དེ་ང་ཚོ་མི་རིགས་ཀྱི་བོད་མི་རིགས་ཞེན་ཁོག་དེ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་ད་དུས་ད་ལྟ་བར་དུ་ལོ་ལྟར་60་ལྷག་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་བོད་མི་ཞིག་ཡིན་ཕྱིན་ཆད་ལ་བོད་མི་རིགས་ཀྱི་ཞེན་ཁོག་དེ་དངོས་གནས་དྲང་གནས་ཤུགས་ཆེན་པོ་ཡོད་བསྡད་པ་ཅིག། ཡང་དེ་བཞིན་དུ་གོང་ས་མཆོག་གིས་1959་གི་ལོར་བཙན་བྱོལ་དུ་ཕེབས་དགོས་བྱུང་བའི་གནས་ཚུལ་ལ་ཐུགས་དྲན་མཛད་དེ། སྐབས་དེ་གི་གནས་ཚུལ་ལ་འགྲེལ་བརྗོད་འདི་འདྲ་ཞིག་གནང་འདུག། ད་དེ་ནས་ང་ཚོ་བཙན་བྱོལ་སླེབས་རེད། རེད་པ། 59འི་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཆགས་བྱས། ད་ནོར་གླིང་ག་ནས་བྲོས་ཡོང་བའི་ཁ་ཐུག་ལ་ཡ་ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་ནས་བྲོས་ཡོང་བ་ཡིན། ཐབས་ཤེས་གང་ཡོང་ཅི་ཡོང་འགྱོད་པ་མེད་པའི་ཐབས་ཤེས་བྱས་པ་ཡིན། ད་གནས་ཚུལ་ལྷིང་པོ་བྱུང་ན་བསམ་ནས་ཁྱོན་ནས་འགྲུབ་མ་སོང་། ཟླ་བ་3་པའི་ཚེས་པ་10་ལྷ་ས་མི་མང་ཡར་ཡོང་བྱས་ཅིག་ངོ་རྒོལ་བྱས། ད་རྒྱ་མི་བོད་ནས་ཕར་རྒྱུགས་ཟེར་ནས་སྐད་འབོད་བྱས་ཤུགས་ཆེན་པོ་ཞེ་པོ་བྱས་ནས་འདུག་སེ་ནོར་གླིང་ག་སླེབས་རེད། ཨ་ནི་ངས་ཁོང་ཚོ་ཁ་ཤས་ཁོང་ཚོ་འགོ་ཁྲིད་དུ་དེ་འདྲ་ཅིག་ཡར་ཤོག་ཟེར་བྱས། ད་འདུག་ཟང་ཟིང་བྱས་མ་སྡོད། ཁྱེད་རང་ཚོའི་འཐུས་མི་ཨ་ནི་སྐུ་ཚབ་བཟོ་འདྲ་དེ་འདྲ་ཁ་ཤས་ཤིག་ནོར་གླིང་ག་བསྡད་ན་འགྲིག་གི་རེད། གཞན་དེ་ཟང་ཟིང་ཅིག་བྱས་ནས་མ་སྡོད་ཟེར་ནས་ངས་འདུག་སེ་ལབ་ཡིན། ཁོ་ཚོ་ཁྱོན་ཉན་མི་འདུག་པས། ད་འུ་ཐུག་རེད་པ། ཁྲ་བོ་ཞེ་པོ་ཅིག་ད་འདུག་ཟེར་བྱས། ཨ་ནི་ཚེས་པ་10འི་ཉིན་མོ་དེ་ད་གནས་ཚུལ་དེ་བྱུང་བ་རེད། 11 12 13 14 15 16་བར་དུ་ལ་ཡ། ངས་ཐབས་ཤེས་གང་ཡོང་བྱས་པ་ཡིན། རྒྱ་མི་ལ་ཡི་གེ་དེ་འདྲ་བྲིས། ང་ཕོད་བརྒྱུད་ནས་ཕར་ཡི་གེ་དེ་འདྲ་བྲིས། དེ་དུས་རྒྱ་མཚོ་གླིང་མཚན་ཞབས་རྒྱ་མཚོ་གླིང་ཡོད་རེད། རྒྱ་མི་དེ་བར་འབྲེལ་བ་རུ་ཏོག་ཙམ་ཡོད་རེད། བྱས་ཙང་ཀ་ངས་ཕར་ཡི་གེ་བྲིས་བཞག་པ་དེ་གི་ཡིག་ལན་ཉི་མ་གཅིག་རྒྱ་མཚོ་གླིང་གིས་བསྣམས་ཕེབས་ཀྱི། རྒྱ་མཚོ་གླིང་དེ་ཨམ་ཕྲག་ནང་ལ་ཡ་ནོར་གླིང་གི་གཞུང་སྒོ་ལ་ཡ་ད་དེ་དུས་མི་མང་གི་ཕ་གི་སྐུ་སྲུང་འདི་བཙུགས་བྱས་ཡོད་པ་ཡིན་དུས་ཙང་ནས་ཨམ་ཕྲག་ནང་འཁྱེར་ཡ་ནུས་ཀྱི་ཡོད་མ་རེད། བྱས་ཙང་ཀ་རྒྱ་མཚོ་གླིང་རིན་པོ་ཆེ་ཆབ་ལུགས་སིང་མ་འདུག་ཚེམ་བུ་ཏོག་ཙམ་འཕྲལ་བྱས་ཆབ་ལུགས་ནང་ལ་ཡི་གེ་རྒྱ་མིའི་ཡི་གེ་དེ་བླུགས་བྱས་འཁྱེར་སླེབས་བྱུང་། འདུག་ཟེར་ད་ཐབས་ཤེས་གང་ཡོང་བྱས་པ་རེད་ད། ཕྱོགས་གཅིག་ནས་བོད་པ་ཚོ་ལ་ད་དེ་འདྲ་གི་ཟང་ཟིང་མ་བྱེད། ཁྱེད་རང་ཚོ་འཐུས་མི་ཁ་ཤས་ཤིག་བསྡད་མ་གཏོགས་ཞེས་དེ་འདྲ་སེ་མི་མང་འདུག་བོད་ཀྱི་ངོ་རྒོལ་རྣམ་པ་རུ་བྱས་མ་སྡོད། རྒྱ་མི་ལ་འདུག་སེ་ཡི་གེ་འདྲ་བྲིས་གང་བྱས་པ་རེད། ཨ་ནི་ཉི་མ་མཐའ་མ་དེ། དེ་ག་ས་གོ། ཐང་ཀོན་སན། ཐང་ཀོན་སན་གྱིས་ང་ཡི་གེ་ཞིག་བྲིས་བྱས། ཨ་ནི་ནོར་གླིང་ག་རྒྱལ་བ་རིན་པོ་ཆེ་བཞུགས་ས་དེ་ག་པར་ཡོད་ནའི་དེ་རྟགས་ཤིག་རྒྱབ་རོགས་གྱིས། དེ་ནི་ང་ཚོ་སྲུང་སྐྱོབ་བྱེད་ཀྱི་ཡིན། དེའི་སྒང་ལ་མེ་སྒྱོགས་མ་ཐེབས་པ་བྱེད་ཀྱི་ཡིན། འདུག་སེ་ཡི་གེ་ཞིག་འདུག་ད་དེ་གོ་བ་ལེན་སྟངས་གཉིས་འདུག་ག་ང་སྡོད་ས་དེ་སྲུང་སྐྱོབ་བྱེད་ཡག་དོན་དག་ལ་རྟགས་རྒྱབ་རོགས་ཅེས་ཟེར་གྱི་ཡོད་ཡིན་འགྲོ། འབེན་རང་དོན་དག་ལ་ཡ་ད་རྟགས་རྒྱབ་ཟེར་གྱི་ཡོད་འགྲོ། ཚོད་མ་ཐིག་པ་བཟོ་ཞིག་འདུག་ག་དེ་དུས་ཛ་དྲག་ཞེ་པོ་ཆགས་བསྡད་པ་རེད། ཨ་ནི་མདོ་སྟོད་སྨད་ཀྱི་ས་ཁུལ་ལ་56་ནས་བཟུང་ཅིག་གི་པའི་ཟིང་ཡར་ལངས་ཚར་བའི་རྗེས་ལ་ད་བླ་མ་དང་དཔོན་པོ་དེ་འདྲ་མང་པོ་ཨ་ནི་རྒྱ་མིས་ཚོགས་འདུ་སྐད་བཏང་ཨ་ནི་འཇུས། ཨ་ནི་བཙོན་ལ་བཅུག་དམར་བསད་བཏང་དེ་འདྲ་མང་པོ་བྱས་འདུག་ག་བྱས་འདུག་ག་བྱས་ཙང་ཨ་ནི་ཁོ་ཚོད་མ་ཐིག་རེ་ཞིག་འདུག་ཨ་ནི་བྱས་ནས་གང་ལྟར་ཚེས་པ་10་ནས་ཨ་ནི་17་བར་དུ་བོད་པ་ཚོ་ཡི་ཁྲག་འཁོར་ཞིག་བསྡད། རྒྱ་མི་ཡི་དགོང་དག་རེ་ཞིག་དམག་མི་ལྷ་ས་ཡར་དབོར་བྱས་ཊྲག་མང་པོ་ཅིག་འདུག་དགོང་དག་རེ་ཞིག་ཡོང་བསྡད་མཁན་ཅིག་ཨ་ནི་མེ་སྒྱོགས་ཡར་ཡོང་བསྡད་མཁན་ཅིག་ཨ་ནི་རྩེ་ཕོ་བྲང་གི་མདུན་ཕ་གི་འདི་ཅིག་ཡོད་རེད། གྲིབ་ཚེ་མཆོག་གླིང་། ཁྱེད་རང་ཚོ་ཤེས་མཁན་ཡོད་པ་ཡོད་ད་པོ། ཀུན་གླེང་ཤེས་ཀྱི་རེད། གྲིབ་ཚེ་མཆོག་གླིང་ཡོད་པ། ཨོ་ཚེ་མཆོག་གླིང་གི་གཤམ་དེ་རྒྱ་མི་མེ་སྒྱོགས་དམག་སྒར་ཅིག་ཡོད་རེད། དེ་ང་ལྷ་རྩེ་ཕོ་བྲང་ནས་འདུག་སོ་ངས་དེ་མཐོང་གི་ཡོད་ཤེས་ཀྱི་ཡོད། དེ་ནམ་རྒྱུན་མེ་སྒྱོགས་དེ་དེ་ཁ་སྦྱོར་རྒྱབ་ཤེས་ཀྱི། ད་ཚེས་པ་16་ལ་ཚེས་པ་16་ཟེར་བ་ཡིན་པ་ཡོད། ཨེ་ནི་མེ་སྒྱོགས་མ་ཁ་སྦྱོར་གཡོག་ཆོག་དེ་ཧྲིག་ཐར་ཕར་ཕྱེ་བྱས། ཨེ་ནི་དགོང་དག་རེ་མཚོ་བོད་རླངས་འཁོར་འགྲོ་ལམ་ཟེར་ཡ་ཅིག་ཡོད་རེད། དེ་ནས་བྱས་ནས་རྒྱ་མི་དམག་མི་དགོང་དག་རེ་ཅིག་ཡོང་བསྡད་མཁན་ཅིག་དང་། ཨེ་ནི་རྩེ་ཕོ་བྲང་མདུན་ལ་ཡོད་བསྡད་པའི་མེ་སྒྱོགས་ཀྱི་བོད་ཀྱི་དམག་སྒར་འདི་གི་མེ་སྒྱོགས་འདི་ཚང་མ་ལ་ཕར་ཁ་སྦྱོར་གཡོག་ཤོག་དེ་ཕར་ཕྱེ་བྱས། ཨེ་ནི་ང་ཡི་གེ་འདི་འབྱོར་རེད། ད་རྒྱལ་བ་རིན་པོ་ཆེ་སྡོད་ས་དེ་རྟགས་རྒྱབ་རོགས་གྱིས། ཨེ་ནི་ཡག་པོ་ཁྱོན་ནས་མི་འདུག་ཨེ་ནི་གཞན་དག་ཅིག་བརྟག་དཔྱད་བྱས་མི་མང་པོ་བྱས་པ་ཡིན། ཨེ་ནི་མཐའ་མའི་དུས་དེ་ཟླ་བ་3་པའི་ཚེས་པ་17་གྱི་དགོང་དག་ཆུ་ཚོད་ལྷ་སའི་ཆུ་ཚོད་10་པའི་ཐོག་ལ་ང་བོད་ཡོང་བ་རེད། ད་སང་ཉིན་ཅིག་གི་ཉི་མ་ཤར་ཅིག་མཐོང་ཡོང་མི་ཡོང་བསམ་པ་ཅིག་གི་ད་སྲོག་མགོ་ཐོན་མ་ཐོན་མཚམས་ལ་སླེབས་བྱས་འདུག་སེ་བོད་ཡོང་བ་རེད། ཤེས་སོང་བ། དེ་ལྟར་འདུག་ཟེར་ནས་འདི་ནས་རིམ་པས་ཀྱི་ད་ང་ཚོ་རྒྱ་གར་སླེབས། ད་འགོ་སྟོད་ད་དང་པོ་དང་པོ་ནི་ཅིག་ང་རང་སྲོག་མགོ་ཐོན་ཡག་དོན་དག་ཡོང་བའི་བཟོ་འདྲ་ཞིག་རེད། དེ་ནུབ་གླིང་ག་ནས་གསང་བ་ཞིབ་བྱས་བྱས། ངས་ནི་མི་ག་ཚོད་དུ་ཕྱུ་པ་དཀྱུས་མ་ཅིག་གོན། ཨ་ནི་མེ་མདའ་ཅིག་དེ་འཁྱེར། ངའི་མདུན་དེ་མགྲོན་གཉེར་ཆེན་མོ་ཕ་ལ་དང་དགའ་བྲང་། སྤྱི་ཁྱབ་མཁན་པོ་དགའ་བྲང་། ཁོ་གཉིས་མདུན་དེ་མར་འདུག་སེ་ཕྱིན། རྒྱལ་སྒོ་མར་ཐོན་དགོས་དུས་ཙ་ནས་ཁོ་གཉིས་པོ་དེ་གི་ཀོ་ཡང་ལ་འགྲོ་གི་ཡོད་པའི་ཁུལ་བྱས། ཤེས་སོང་ང་། ཁོ་གཉིས་མདུན་ལ་ཕྱིན། ང་ཁོ་གཉིས་ཀྱི་ཞབས་ཕྱི་སྐུ་སྲུང་ཡིན་པའི་ཁུལ་བྱས་ད། ཕྱུ་པ་ཅིག་གོན། ཨེ་ནི་དེ་མེ་མདའ་ཞིག་འཁྱེར་བྱས། ཨེ་ནི་སྐུ་སྲུང་འབྲས་ཚང་ཟེར་དེ་བྱས། ཨེ་ནི་ད་ཨ་ནི་སྐུ་སྲུང་གཅིག་ཡོད་རེད། ཨོ། ཁོ་གཉིས་གཉིས་ངའི་འཁྲིས་ལ་ང་ཚོ་མི་གསུམ་པོ་དེ་ད་ཁོ་རང་གཉིས་ཀྱི་སྐུ་སྲུང་ཡིན་པའི་ཁུལ་བྱས་རེད། ཨེ་ནི་འདུག་སེ་མར་ཐོན་བྱས་མར་ཡོང་། ཨེ་དེ་ནས་ག་མེ་མདའ་ཞིག་འཁྱེར་བྱས་མེ་མདའ་ཁ་རྡུང་པ་རེད། དེ་ནས་ཚུར་ཡོང་དུས་ཙ་ནས་མེ་མདའ་དེ་ལྗིད་ཁོག་ལྗི་རུ་ལྗི་རུ་ལྗི་རུ་འགྲོ་གི། ནུབ་གླིང་གི་རྒྱལ་སྒོ་མར་ཐོན། མདུན་དེ་འདི་ཅིག་ཡོད་རེད། ཆུ་ཅིག་ཡོད་རེད། ཆུ་དེ་ཕར་བརྒལ་འགྲོ་དུས་ཙ་ནས་ནམ་རྒྱུན་ང་མིག་ཤེལ་རྒྱག་གི་ཡོད་རེད་པ་དེ་དུས། ད་མིས་ངོ་ཤེས་སོང་ནས་མིག་ཤེལ་ཨམ་ཕྲག་ནང་བླུགས་བྱས་མིག་ཤེལ་རྒྱབ་ཡོད་མ་རེད། བྱས་ཙང་ཀ་དེ་ཆུ་རུ་ཆུང་ཆུང་བྱས་དུས་དེ་འདུག་ག་ཚོད་ད་རྡོ་བཙུགས་བྱས་འགྲོ་རྒྱུ་རེད། ཆང་དེ་ཞུ་ཡ་ལག་པས་ད་བཏང་ཤེས་མ་རེད། ང་དཀྱུས་མར་བྱིན་གོ་རེད་པ། བྱས་ཙང་མིག་ཤེལ་དེ་མེད་པ་བྱས་རིལ་རོ་རིལ་རོ་བྱས་བྱས། དེ་ཆུ་དེ་ཐོན་ཐུབ་ཙམ་བྱུང་སོང་། ད་དེ་དུས་ང་མཉམ་དུ་ཡོད་མཁན་དེ་ད་བྲེ་སྲང་ལ་སྐུ་སྲུང་དམག་མི་བྲེ་སྲང་ཟེར་དེ་གྲོངས་ཚར་རེད། ད་ཁོ་ཚོ་གཅིག་གཉིས་འབྱོར་གྱིས་ཚང་མ་ལོག་ད་གྲོངས་ཚར་རེད། ད་ལྷག་བསྡད་པ་དེ་བརྒྱ་དཔོན་སྐལ་བཟང་དགྲ་འདུལ། དེ་དུས་ང་ཕར་ནོར་གླིང་གི་ཆུ་དེ་ཕར་བརྒལ་ཚར་རེད་ཅེས་ལ་ཡ་རྟ་ཁྲིད་མཁན་དེ་སྐལ་བཟང་དགྲ་འདུལ་རེད། སྙིང་རྗེ། གཙང་རྒོད་ཁ་བར་དུ་སླེབས། སྙིང་རྗེ། ད་རྩེ་མགྲོན་སྐལ་བཟང་ངག་དབང་ཟེར་བྱོས། ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྣམ་དག་ཅིག་སྙིང་རྗེ། ང་གཙང་རྒོད་ཕ་གིའི་ཁ་ལ་ཡ་གྲུ་ཆུ་བའི་ཀོ་བ་ཕ་གིར་སླེབས་བསྡད་ཡོད་རེད་ད། དེའི་ཁ་དེ་ནས་ང་ད་རྟའི་སྒང་ལ་ནས་རྟའི་སྒང་ནས་མར་བབས་པ་ད་དེ་ག་སོར་ཕྱག་དབང་རེ་ཞུས་སྨོན་ལམ་རེ་བརྒྱབ་སོང་། ད་དེ་ནས་ཐུག་ཡོད་མ་རེད། བསད་པ་རེད་ད་དེ་ཞོག་སྙིང་རྗེ། ད་འདུག་སེ་ཡོང་བ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་6་གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམས་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། རླུང་འཕྲིན་ཁང་གིས་གཙོ་བོ་བོད་དང་འབྲེལ་བའི་གནས་ཚུལ་དང་གོང་ས་མཆོག་གི་མཛད་འཆར། རྒྱ་ནག་དང་རྒྱ་གར་གཙོ་བོ་གྱུར་བའི་ཨེ་ཤི་ཡ་མངའ་ཁུལ་གྱི་གལ་ཆེའི་གནས་ཚུལ། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་ཁག་ནང་གི་ཆབ་སྲིད་དང་དཔལ་འབྱོར། ཚན་རིག་སྤྱི་ཚོགས་ཀྱི་འཕོ་འགྱུར་དང་འབྲེལ་བའི་གནས་ཚུལ། མང་གཙོའི་འགྱུར་འགྲོས་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་ཚུལ། དེ་བཞིན་ཁོར་ཡུག་དང་འཕྲོད་བསྟེན་དང་འབྲེལ་བའི་གནས་ཚུལ་སོགས་ང་ཚོ་རླུང་འཕྲིན་ཁང་གིས་ཉིན་ལྟར་དུས་ཡུན་ཆུ་ཚོད་6་རྒྱང་སྲིང་ཞུས་ཡོད་པ་མ་ཚད། སྐབས་རེ་ཛ་དྲག་གི་གནས་ཚུལ་བྱུང་ཚེ། གནས་ཚུལ་དེ་རིགས་དེ་མ་ཐག་ཐད་ཀར་རྒྱང་སྲིང་བྱེད་ཐབས་བྱེད་ཀྱི་ཡོད་པས། གསན་མཁན་རྣམ་པ་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས། ང་ཚོའི་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་མང་པོ་ཉིན་ལྟར་དུས་ཐོག་རྒྱང་སྲིང་བྱེད་པ་དང་དུས་མཚུངས་ཨ་རིའི་རླུང་འཕྲིན་ཁང་གི་གསན་མཁན་རྣམ་པ་ཚོའི་ཁམས་དང་མོས་པ་ལ་བསྟུན་ནས་གཟའ་འཁོར་འཆར་ཅན་ང་ཚོས། གཞོན་སྐྱེས་དང་ཤེས་ཡོན། ནང་ཆོས་དང་འཕྲོད་བསྟེན། ལོ་རྒྱུས་དང་དཔྱད་ཞིབ་ཀྱི་ལས་རིམ། དེང་དུས་དང་སྲོལ་རྒྱུན་གྱི་གླུ་གཞས་སོགས་དམིགས་བསལ་གྱི་ལས་རིམ་མང་པོ་ཞིག་ཀྱང་གོ་སྒྲིག་བྱས་ཏེ་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དུས་རྟག་ཏུ་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཁག་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཀོ་རི་ཡ་ནས་མེ་ཤུགས་འཕུར་མདེལ་ཚོད་ལྟ་སོགས་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་གནང་བར་དགའ་བསུ་གནང་ཡོད་པ་དང་། རྒྱ་ནག་གི་ནང་དུ་གཞུང་དང་སྒེར་གྱི་ལས་ཁུངས་སོགས་ནང་ཕོ་མོ་དབྱེ་འབྱེད་ཤུགས་ཆེ་ཡོང་གི་ཡོད་པ། ཨ་མི་རི་ཀའི་སློབ་གྲྭ་ཁག་གི་ནང་རྒྱ་ནག་གཞུང་ནས་སློབ་ཕྲུག་བརྒྱུད་སྐུལ་བྱས་ཏེ་གུང་ཁྲན་ཚོགས་པའི་ཚོགས་ཆུང་ཟེར་བ་བཙུགས་ཀྱི་ཡོད་པ་སོགས་ཀྱི་སྐོར་གནས་ཚུལ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་དངོས་སུ་མཇུག་སྒྲིལ་མ་ཞུས་པའི་གོང་དེ་ལ་ཚེ་བརྟན་ཆོས་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་ཉེ་ཆར་དམར་ཤོག་བསྟན་འཛིན་རྒྱལ་ཁབ་བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་ནུས་ཤུགས་ལྡན་པའི་མེ་ཤུགས་འཕུར་མདེལ་རིགས་ལ་ཚོད་ལྟ་མཚམས་འཇོག་བྱ་རྒྱུ་ཡིན་ཞེས་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དེར་དགའ་བསུ་ཞུས་གནང་ཡོད་པ་རེད། ལྷག་པར་ལྷོ་བྱང་ཀོ་རི་ཡ་གཉིས་དབར་དེང་སྐབས་གྲོས་མོལ་གྱི་ལམ་ནས་ཞི་འགྲིག་མོས་མཐུན་ཡོང་ཐབས་བྱེད་ཀྱི་ཡོད་པའི་སྐབས་དེར། བྱང་ཀོ་རི་ཡས་ཐག་གཅོད་དེ་འདྲ་ཞིག་བྱས་པ་དེར་ངོས་ལ་བློ་སྟོབས་དམིགས་བསལ་ཞིག་བྱུང་ཞེས་དང་། རིང་མིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་པའི་དབར་མཇལ་འཕྲད་ཡོང་རྒྱུ་སོགས་ལ། དོན་དམ་པའི་གྲུབ་འབྲས་ཤིག་ཡོང་བའི་ཐུགས་རེ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཧྥ་རན་སི་ཡུལ་གྱི་སྲིད་འཛིན་སྐུ་ཞབས་མེག་རོན་མཆོག་དེ་རིང་རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀར་རྒྱལ་དོན་འཚམས་གཟིགས་ལ་ཕེབས་ཀྱི་ཡོད་པ་རེད། དེ་ཡང་ཧྥ་རན་སི་སྲིད་འཛིན་སྐུ་ཞབས་མེག་རོན་གྱིས་ཨ་མི་རི་ཀའི་སྲིད་འཛིན་ཀྲམ་དང་ལྷན་དུ་མཇལ་འཕྲད་ཞུས་པའི་སྐབས་སུ། ཨ་མི་རི་ཀས་སི་རི་ཡའི་ནང་ཡོད་དྲག་སྤྱོད་རིང་ལུགས་པ་རྣམས་ཚར་བཅད་ཐུབ་པའི་རྗེས་སུ། ཨ་མི་རི་ཀའི་དཔུང་དམག་རྣམས་ཕྱིར་འཐེན་བྱེད་རྒྱུའི་དགོངས་བཞེས་གནང་གི་ཡོད་པ་དེར། འགྱུར་བ་ཡོང་ཐབས་ཐོག་ཁུལ་དེར་ཨ་མི་རི་ཀའི་དཔུང་དམག་རྣམས་སྐབས་གཅིག་རང་འཇགས་བཞག་དགོས་པའི་ནན་སྐུལ་ཞུ་རྩིས་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཊམ་མཆོག་གིས་རིང་མིན་བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨུན་དང་ལྷན་དུ་གྲོས་མོལ་མ་གནང་བའི་གོང་དེར། བྱང་ཀོ་རི་ཡའི་རྡུལ་ཕྲན་ནུས་ཤུགས་ལྡན་པའི་གོ་མཚོན་ཚོད་ལྟའི་རིགས་ད་ནས་མཚམས་འཇོག་བྱེད་རྒྱུའི་སྐོར་ཁས་ལེན་བྱས་ཡོད་འདུག་ཀྱང་། ཨ་མི་རི་ཀས་བློས་གཏོང་གང་ཡང་བྱས་མེད་ཅེས་གསུངས་ཡོད་པ་རེད། སྦེལ་ཇམ་སྲིད་གཞུང་གིས་ཁྲིམས་ཁང་ནས་དེ་སྔ་ཕྱི་ལོ་2016་ལོའི་སྤྱི་ཟླ་3་པའི་ནང་གྲོང་ཁྱེར་སྦྲ་སེལ་ནང་ཉེན་རྟོག་མི་སྣ་གཉིས་ལ་མེ་མདའ་བརྒྱབ་ནས་རྐྱེན་ལམ་དུ་གཏོང་མཁན་དེ་གཉིས་ནས་འཇིགས་སྐུལ་དྲག་སྤྱོད་པའི་བྱ་སྤྱོད་ལག་བསྟར་བྱས་པའི་ནག་ཉེས་སྐྱོན་འཛུགས་བྱས་ཏེ། མི་ལོ་20་ཐམ་པའི་རིང་དོ་དམ་བཙོན་འཇུག་བྱེད་རྒྱུའི་ཐག་གཅོད་བྱས་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་མོ་ཁྲིམས་ཁང་ནས་ཐག་གཅོད་བྱས་པའི་སྐབས་སུ་གོང་ཞུས་ས་ལ་ཨབ་དེལ་ས་ལམ་དང་ཨ་རི་ཡ་རི་ཟེར་བ་དེ་གཉིས་ཀ་ཁྲིམས་ཁང་ལ་བཅར་མེད་པ་རེད། དབྱིན་ཡུལ་གྱི་རྒྱལ་སྲས་པི་རིན་སི་ཝི་ལིམ་གྱི་ལྕམ་ཁེ་ཊི་ཝི་ལིམ་ལ་དེ་རིང་སྲས་ཤིག་འཁྲུངས་ཡོད་པའི་གནས་ཚུལ་ཐོན་བཞག་དེ་རིང་ལྕམ་ཁེ་ཊི་མེ་ཌལ་ཊོན་དང་ཨ་ཝ་གཉིས་ཀར་བདེ་ཐང་ཡོད་པའི་སྐོར་དབྱིན་ཇིའི་རྒྱལ་མོ་སྐུ་འཁོར་ཡོངས་ལ་བརྡ་ལན་ཕུལ་བའི་སྐབས་ཧ་ཅང་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་སོགས་ཀེན་སིང་ཊོན་རྒྱལ་ཁང་གི་གསལ་བསྒྲགས་ནང་བཀོད་ཡོད་པ་རེད། དེ་བཞིན་ལྕམ་ཁེ་ཊི་དང་ཨ་ཝ་གཉིས་ཀ་བདེ་ཐང་ཡིན་པའི་སྐོར་ལ་ཡང་གནས་ཚུལ་སྤེལ་འདུག། དེ་དང་ཕྱོགས་མཚུངས་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་གནང་མཁན་བསྟན་འཛིན་འགྲོ་ལྡན་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ལས་རིམ་གསན་པར་ཐུགས་རྗེ་ཆེ། This program has come to you from the Voice of America, Washington.